ཨོ་ཡ། ད་ངས་མར་བསྐྱར་བཤད་ཞུ་གི་ཡིན་ད། ད་བསྐྱར་བཤད་དེ། སྤྱིར་བཏང་གི་ཐེག་པ་ཆེན་པོ་དེ་ལ་ཡ། ཐེག་པ་ཆེན་པོའི་ལམ་ལ་ཐབས་དང་ཤེས་རབ་གཉིས་བྱས་རེད་བ། ད་ཨ་ནི་ད་དེའི་ནང་ནས་ད་ལྟ་སྐབས་སུ་བབ་པ་དེ་འདི་རེད། ད་ཐབས་དེ་བཤད་ཀྱི་ཡོད་རེད། ཐབས་ལ་མང་པོ་ཡོད་པའི་ནང་ནས་ནི་ད་བྱང་ཆུབ་ཀྱི་སེམས་བྱས་རེད་བ། གཙོ་བོ་དེ་བྱང་ཆུབ་ཀྱི་སེམས་བྱས། ད་བྱང་ཆུབ་ཀྱི་སེམས་དེ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་རྒྱུད་ལ་སྐྱེ་ཐབས་བྱེད་ཡ་དེ་ལ། བྱེད་པ་ལ་ཨ་ནི་ཐབས། ང་ཚོ་མ་སོང་ན་ལུགས་གཉིས་ཡོད་རེད། ལུགས་གཉིས་ཡོད་རེད། ཨ་ནི་ལུགས་གཅིག་དེ་ག་རེ་ཟེར་ན། ཨ་ནི་ཇོ་བོ་ཆེན་པོའི་ལུགས་དང་། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་ལུགས་དང་། ཨ་ནི་གཉིས་པ་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷའི་ལུགས་རེད། འོ་འདུག་བྱས། ཨ་ནི་ག་ས་ད་ལྟ་ཇོ་བོའི་ལུགས་འདི་ལ་ཨ་ནི་ག་ས་རྒྱུ་འབྲས་མན་ངག་བདུན་མ་ཟེར་བ། བདུན་པ་བྱས། ད་རྒྱལ་སྲས་ཆེན་པོ་ཞི་བ་ལྷའི་ལུགས་འདི་ལ་ཨ་ནི་བདག་གཞན་མཉམ་བརྗེ། འོ་འདུག་བྱས། ད་འདི་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། ཨ་ནི་དང་པོ་དེ་ཨ་ནི་ཇོ་བོའི་ལུགས་འདི་བློ་ལ་འཐད་པ་དང་མར་སྤྱིར་བཏང་གི་བྱས་ན་དབང་པོ་རྟུལ་པོའི་ལུགས་དང་། ཨ་ནི་ག་ས་ཨ་ནི་རྒྱལ་སྲས་ཞི་བ་ལྷའི་ལུགས་འདི་དབང་པོ་རྣོན་པོའི་ལུགས་རེད། ད་གང་བྱས་ཏེ་དཀའ་ལས་ཁག་འདུག་ང་རང་ཚོ་ལ། འོ་འདུག་བྱས། འོ་དེ་འདྲ་བྱས་ནས་ད་ལུགས་གཉིས་བྱས། ད་ལུགས་གཉིས་བྱས། དེ་ནས་ད་ག་ས། ད་རྒྱལ་སྲས་ཆེན་པོ་མ་རེད། ད་ལྟ་དེ་ཇོ་བོ་རྗེའི་ལུགས་དེ་ག་འདྲ་རེད་ཟེར་ན་རྒྱུ་འབྲས་མན་ངག་བདུན་མ། ད་རྒྱུ་འབྲས་མན་ངག་བདུན་གྱི་ད་བདུན་བཤད་པའི་སྔོན་ལ་ཟེར་བ། ཨ་ནི་འདི་བཤད་དགོས་འདུག་བ། ག་ས། བཏང་སྙོམས་དེ་བཤད་དགོས་འདུག་བ། བཏང་སྙོམས་དེ་བཤད་དགོས་རེད། འོ་དེ་ད་ང་ཚོ་ད་ལྟ་ཚད་མེད་བཏང་སྙོམས་ཟེར། ད་བཏང་སྙོམས་ལ་མང་པོ་ཡོད་བ་ག་ཟེར། འོ་ད་བཏང་སྙོམས་དེ་ལ་ཨ་ནི་ག་ས། ག་རེ། འོ་འདུ་བྱེད་བཏང་སྙོམས་བྱས། ཨ་ནི་ཚོར་བ་བཏང་སྙོམས་བྱས། དེ་ནི་ཚད་མེད་བཏང་སྙོམས་ཟེར། འོ་དེ་གསུམ་འདུག་བ། འོ་དེ་བྱས། ད་འདི་ནང་ནས་ཚད་མེད་བཏང་སྙོམས་ཟེར་དེ་རེད། ད་ཚད་མེད་བཏང་སྙོམས་ལ་གཉིས་ཡོད་རེད། འོ་ཚད་མེད་བཏང་སྙོམས་ལ་གཉིས་ཡོང་གི་འདུག་བ། འོ་ད་ཚད་མེད་བཞི་ནང་ལ་ཡོད་པ། ང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། འོ་འདི་བཏང་སྙོམས་ཚད་མེད་ཟེར་དེ་རེད། ད་འདི་ག་རེ་ཟེར་བ་ཟེར་ན། ཕ་ཡུལ་ཁོ་རང་ཚོ་སེམས་ཅན་ནང་ཕན་ཚུན་ཨ་ནི་བས་ཉེ་རིང་ཆགས་སྡང་མེད་པ་ཨ་ནི། ཨོ་ཨ་ནི་བས་བཏང་སྙོམས་ལ་ཞི་མཛའ་མཐུན་གྱི་ངང་ནས་གནས་རོགས་བྱས་ན་བསམ་པའི་བློ་དེ་ལ་བཏང་སྙོམས་ཟེར་གྱི་འདུག་བ། བཏང་སྙོམས་ཚད་མེད་ཟེར་གྱི་འདུག་བ། ད་ཡུལ་གྱི་བཏང་སྙོམས་དེ་རེད། ད་འདི་ད་ལྟ་ལམ་རིམ་ནང་ལ་གསུང་ཡ་དེ་ཡུལ་ཅན་གང་ཟག་སོ་སོའི་ངོས་ནས་བཤད་ཀྱི་ཡོད་རེད། འདི་ག་རེ་ཟེར་ན། སོ་སོའི་ཕར་ལྟ་ཕྱོགས་སྦྱོར་བ། ལྟ་ཕྱོགས་དེ། ཨོ། བསམ་བློ་བཏང་སྟངས་དེ་སེམས་ཅན་ཐམས་ཅད་ལ་དཔེ་ཉེ་རིང་མེད་པར་སེམས་སྙོམས་པ་ཞིག་འགྲོ་གི་ཡོད་རེད། ད་འདི། ད་སེམས་ཅན་ནང་ཕན་ཚུན་ཁོ་རང་ཚོ་དཔེ་འཆམ་པོ་ཡོང་རོགས་བྱས་ན་བསམ་པའི་བློ་དེ་ཡང་བཏང་སྙོམས་རེད། འདི་ཚད་མེད་བཞི་གི་ནང་བཏང་སྙོམས་དེ་རེད། ད་ད་ལྟ་འདི་ལ་སོ་སོའི་ངོས་ནས་ཕར་ལྟ་དུས་རེད་བ། ཆགས་སྡང་མེད་པར་སྙོམས་པོ་བྱས་ནས་ལྟ་ཡ་དེ་ལ་ཚད་མེད་བཏང་སྙོམས་ཟེར། ད་ཚད་མེད་བཏང་སྙོམས་གཉིས་པ་དེ་རེད། ད་ད་ལྟ་འདི་གང་ཅི་ལམ་རིམ་ནང་བཤད་ཡ་དེ་དང་ནམ་རྒྱུན་ཚད་མེད་བཞི་གི་ནང་ནས་ཚད་མེད་བཏང་སྙོམས་དེ་ཁ་ཁ་རེད་འདུག་བ། འོ་དེ་བྱས། འོ་དེ་འདྲ་རེད་བ་བྱས། ད་དེ་ནས་ཨ་ནི་ག་རེ། ག་རེ་ཟ། དེ་འདྲ་རེད་བ་བྱས། ད་དེ་ནས་ཨ་ནི་ག་རེ་བྱས་སོང་། ད་དེ་བཞིན་ལ་ག་ས་བཏང་སྙོམས་དེ་ནི་ག་འདྲས་སྒོམ་དགོས་རེད་ཟེར་ན། ཐོག་མ་བཏང་སྙོམས་སྒོམ་དུས་ཨ་ནི་དམིགས་ཡུལ་དེ་ག་རེ་བཟུང་དགོས་རེད། ད་དགྲ་གཉེན་བར་མ་གསུམ་གྱི་ནང་ནས། དང་པོ་དེ་བར་མ། བར་མ་རེད། བར་མའི་སེམས་ཅན། བར་མའི་སེམས་ཅན་རེད། གཞན་དག་ང་ཚོ་མི་གི་མ་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་ཟེར་དུས་གང་ག་སོ་སོའི་གཉེན་དེ་ལ་སྔོན་ལ་བསམ་བཏང་དགོས་ཀྱི་འདུག་བ། ཁོ་བློ་དེ་བློ་སྦྱང་ལས་སླ་འདུག་བ། ད་ད་ལྟ་དེ་ལ་བཏང་སྙོམས་བསམ་བཏང་དུས་གཉེན་དེ་ལ་བསམ་བཏང་ན་ཁོ་ཞེན་ཆགས་དེ་བློ་སླེབས་ཡོང་རོགས། ལམ་སང་ཤུགས་ཆེན་པོ་སླེབས་ཡོང་རོགས། དེ་ཡིན་ཙང་དེ་ཡག་པོ་མི་འདུག་དགྲ་ལ་བསམ་བཏང་ན་ཡག་པོ་མི་འདུག་ག་རེ་ཟེར་ན་དགྲ་ལ་བསམ་བཏང་མཁན་ན་ཡང་དཔེ་ག་སོགས་རེད། ཞེ་སྡང་གི་བློ་དེ་ཤུགས་ཆེན་པོ་སྐྱེ་གི་རེད་བ། འོ་དེ་ཡིན་ཙང་ད་བཏང་སྙོམས་ཀྱི་སྐབས་སུ་བར་མའི་སེམས་ཅན་བསམ་བཏང་དགོས་འདུག་བར་མའི་སེམས་ཅན་ཟེར་ན་ང་རང་ཚོ་དང་འབྲེལ་བ་མེད་མཁན། སོ་སོ་ལ་ཕན་ཡང་མ་ཐོགས་གནོད་ཡང་མ་བྱེད་མཁན་དེ་ལ་བར་མའི་སེམས་ཅན་ཟེར་གི་འདུག་བ། འོ་དེ་ལ་བསམ་བཏང་ཨེ་འདུག་བྱས་ནས་ཨེ་ནི་དེ་ལ་ཡང་སྒོམ་བྱས་གསལ་བཏབ་བྱས་དེ་ནི་དེ་ལ་བསམ་བཏང་བྱས་ད་ཚོར་བ་ག་འདྲ་སྐྱེ་གི་འདུག་ལྟ་བྱས་རེད་བ། ཨེ་ནི་ལྟ་ཡོང་དུས་ཨེ་ནི་ད་ག་སོགས་རེད། ཚོར་བ་བདེ་བ་ཡང་སྐྱེ་གི་མ་རེད། ག་ས་བདེ་བ་ཟེར་ག་ས་ཨེ་ནི་ཆགས་སྡང་ཡང་ཞེན་ཆགས་ཀྱི་བློ་ཡང་སྐྱེ་གི་མ་རེད། ཨེ་ནི་སྡང་བའི་བློ་ཡང་སྐྱེ་གི་མ་རེད། བྱས་ཙང་ཆགས་སྡང་གང་ཡང་ཤུགས་ཆེན་པོ་སྐྱེ་གི་མི་འདུག་བ། འོ་བར་མའི་སེམས་ཅན་དེ་ལ་བསམ་བཏང་ཡོང་དུས་འོ་དེ་འདྲའི་ཞིག་སྒོམ་ཡོང་དུས་ཏོག་ཙམ་ལས་སླ་འདུག་བ། དེ་བྱས་ཨེ་དེ་བསམ་བློ་ཏོག་ཙམ་བཏང་རེད་བ། གོམས་འདྲིས་བྱས། ད་དེ་ནས་ཨེ་ནི་བློ་ཁ་དེ་ག་སོ། ཕར་སྤོས་བྱས་ཁ་སྤོས་བྱས་ཨ་ནི་གཉེན་ལ་བསམ་བཏང་རེད་བ། གཉེན་ལ་བསམ་བཏང་ཡོང་དུས་དེ་ནི་ཞེན་ཆགས་བློ་ཤུགས་ཆེན་པོ་སྐྱེ་ཡོང་དུས་ལམ་སང་ང་རང་ཚོ་སོ་སོའི་ཕ་མ་དང་སྤུན་ཀྱག་ཟེར་ཡ་དང་སོ་སོ་གྲོགས་དང་དགེ་རྒན་དང་ཟེར་དེ་ཚོ་ལ་བསམ་བཏང་ཡོང་དུས་ཨ་ནི་ལམ་སང་ཞེན་ཆགས་བློ་སྐྱེ་ཡོང་དུས་ཨོ་ཞེན་ཆགས་བློ་དེ་མར་བཅག་རེད་བ། ཞེན་ཆགས་བློ་དེ་མར་བཅག་དེ། མར་བཅག་ཐབས་བྱེད་རེད་བ། ད་བཅག་ཐབས་ག་འདྲ་བྱེད་པ་རེད་ཟེར་ན། ཨ་ནི་སོ་སོ་གི་ག་སོགས་རེད་ད། དཔེར་ན་གཉེན་འདྲ་བོ་བྱས་ནས་ཚེ་འདི་ལ་ཕན་བཏགས་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད་དེ། ཡིན་ན་ཡང་སྐྱེ་བ་སྔོན་མ་སོ་སོ་གི་དཔེ་སོ་སོ་ལ་དཔེ་དངོས་གནས་སོ་སོའི་སྲོག་བཅད། སོ་སོའི་ཡིན་ན་ཕར་སྲོག་བཅད་དཔེ་འདྲ་མི་འདྲ་བྱས། ཨ་ནི་དཔེ་དགྲ་ཡི་དྭངས་མ་ལ་གྱུར་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ང་ཚོ་ཚེ་འདི་ལ་ཕན་བཏགས་ཡོད་ན་སྔོན་མ་དཔེ་གནོད་པ་མང་པོ་སྐྱེལ་ནས་དགྲ་ཡི་དྭངས་མ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་ག་ཅིག་གི་ད་ཆགས་དགོས། ཁ་སོ་ད། ཞེན་ཆགས་དེ་ག་བྱེད་དགོས་ཡ་མི་འདུག་ལབ་བྱས་རྒྱུ་མཚན་བསམ་བཏང་ནས་ཨ་ནི་ད་གིན་ཞེན་ཆགས་བློ་དེ་མར་དེ་བཅག་རེད་བ། ཨ་ནི་ད་དགྲ་ལ་བསམ་བཏང་དུས་དགྲ་ལ་བསམ་བཏང་དུས་ཞེ་པོ་ཅིག་བློ་དེ་བས། ཁ་སོ་སྡང་སེམས་ཤུགས་ཆེན་པོ་སྐྱེ་གི་རེད་བ། སྡང་སེམས་ཤུགས་ཆེན་པོ་སྐྱེ་དུས་ཨོ་ད་དེ་སྐྱེ་ན་འགྲིག་གི་མི་འདུག་ད་ཡང་དེ་ལ་རྒྱུ་མཚན་གཉིས་འདུག་བ། ད་མ་སྡང་སེམས་དེ་མར་དེ་ཤུགས་ཆུང་བཏང་ཡ་དེ་ལ་རྒྱུ་མཚན་གཉིས་འདུག་བ། རྒྱུ་མཚན་གཉིས་དེ་ག་རེ་རེད་ཟེར་ན་གཅིག་དེ་འདི་རེད། སོ་སོའི་དགྲ་དེ་ཡ་ཨ་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་སོ་སོ་དང་གཅིག་པ་གཅིག་རྐྱང་རེད་ཟེར་བ། དེ་ཡིན་ཙང་ཁོང་ཚོ་ལ་ཡ་བདེ་བ་འདོད་ཡ་གི་དབང་ཁ་སོ་ད་ཐོབ་ཐང་ཡོད་རེད་ཟེར་བ། བདེ་བ་འདོད་བདེ་བ་ཁ་སོ་བདེ་བ་ཡོང་དགོས་ཀྱི་རེད་ཁོང་ཚོ་ལ། དེ་འདྲ་ཡིན་ཙང་འོ་དེ་འདྲའི་བསམ་བཏང་བྱས་རྒྱུ་མཚན་གཅིག་དེ་བྱས། རྒྱུ་མཚན་གཉིས་ནི་ཨ་ནི་ད་ལྟ་སོ་སོ་གི་དགྲ་ཡི་དྭངས་མ་དེ་གིས་ཨ་ནི་སོ་སོ་ལ་སོ་སོའི་གཉེན་གྱི་དྭངས་མ་ལ་གྱུར་ཡོད་རེད། སྐྱེ་བ་སྔོན་མ་རྣམས་སུ། སོ་སོ་གི་དཔེ་བརྩེ་བ་བྱེད་ས་གི་དཔེ་ཡུལ་དཔེ་ཡག་ཤོས་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ད་ལྟ་ཚེ་འདི་ལ་ངོ་མ་ཤེས་པ་ཙམ་རེད་མ་གཏོགས་དོན་དག་སོ་སོ་གི་གཉེན་གྱི་དྭངས་མ་དེ་རེད། དེ་ཡིན་ཙང་ད། ཁོང་ཚོ་ལ་ཁ་སོ་སྡང་སེམས་ཤུགས་ཆེན་པོ་བྱེད་ཀྱི་མི་འདུག་ཨོ་དེ་འདྲའི་བྱས་ནས་ཨ་ནི་མར་སྡང་སེམས་དེ་མར་ཆུང་བཏང་སོང་ཨ། ཨོ་དེ་འདྲའི་བྱས་བློ་གོམས། བློ་གོམས་འདུག་བསམ་བཏང་བྱས་ད་སོ་སོ་དངོས་གནས་ང་རང་ཚོ་བྱེད་དགོས་པ་ང་ཚོ་དེ། སོ་སོ་བསམ་ཙང་ང་ཚོ་དེ་དྲན་གྱི་འདུག་ད་ང་ད་དངོས་གནས་མི་ཐབས་ཆག་ཅིག་ལ་ད་དེ་འདྲའི་ད་ཡོང་གི་ཨ་ཡོད་ན་དེ་འདྲ་བྱས་ནས་བསམ་བསམ་ར་ཅིག་ཡོང་གི་འདུག་ཨ། དེ་བྱེད་དགོས་ཀྱི་འདུག་ང་ཚོ། ཨུ་ཚུགས་རྒྱབ་བྱས་པའི་ལས་འདོད་ཅིག་མ་བྱེད་མ་ཐུབ་ན་བྱས་བྱས་འདུག་སྒོམ་རྒྱབ་བྱས་རེད་བ། འདུག་སྒོམ་སྒོམ་ནས་དང་པོ། བར་མ། གཉེན། དགྲ་འདུག་སྒོམ། ཚོར་བ་ག་ག་སྐྱིད་དུ་ལྟ། བློ་དེ་པའི་ཞེན་ཆགས་གང་ག་ལ་ཁོད་སྙོམས་པོ་ཅིག་བཟོ་ཡག་གི་འཆར་གཞི་བཏིང་དགོས་དང་པོ་དེ་ལ། ཨོ། ད་ངས་ད་ལྟ་ཞུ་བྲིས་ཀྱི་ཡིན་ད། ད་ལྟ་དཔེ་ཆ་ནང་དེ་འདྲ་གསུངས་འདུག་ཉི་མ་ངས་དེ་ཚིག་དེ་ཅིག་མང་པོ་གོ་མྱོང་། དེ་ནི་ག་བ་ཡིན་ན་བསམ་ཁྱོན་ནས་རྙེད་མ་སོང་ཚིག་དེ། ཁ་སང་ངས་ཅིག་ད་ག་དཔེ་ཆ་ཀློག་དུས་དེ་ཐོབ་བྱ་གོ་བྱ་ཅིག་ཐོན་སོང་། ཨོ་འདི་ནང་ལ་ག་རེ་ཡོད་ཟེར་ན་འདི་ཡོད་རེད། བཏང་སྙོམས་ས་གཞི་བྱམས་པའི་ཆུས་བརླན་ཞིང་། སྙིང་རྗེའི་ས་བོན་རྒྱུན་ཆད་མེད་པ་ལས། ཨ་ནི་ག་ས། བྱང་སེམས་ལྗོན་ཤིང་རྫོགས་པའི་ཨ་ནི། ག་ས། འབྲས་བུ་མཆོག་ཐམས་ཅད་མཁྱེན་པའི་ཞབས་ལ་གསོལ་བ་འདེབས། གསང་བ་འདུས་པའི་བླ་བརྒྱུད་ནང་གཅིག་འདུག་བ། གསང་བ་འདུས་པའི་བླ་བརྒྱུད་ཀྱི་ཚིག་ཅིག་རེད་འདུག་བ་འདི། བྱས་ཙང་འདི་ནང་ལ་བཏང་སྙོམས་ས་གཞི་བྱམས་པའི་ཆུས་བརླན་ཞིང་ཟེར་དུས་ག་ཟེར་བ་ཟེར་ན། བཏང་སྙོམས་དེ་དང་། ད་ལྟ་མ་གཞི་རྒྱུ་འབྲས་མན་ངག་བདུན་གྱི་སྔོན་ལ་བཏང་སྙོམས་ཟེར་གྱི་འགྲོ་དགོས་འདུག་བ་དང་པོ་དེ་ལ། འོ་དེ་བཏང་སྙོམས་དེ་དང་ས་གཞི་གཉིས་དཔེ་སྦྱར་འདུག་བ། ས་གཞི་དེ་ཕར་ཁོད་སྙོམས་པོ་དང་ཨ་ནི་ས་རོ་རྡོ་རོ་དེ་ཚོ་ཕར་བསལ། ཨ་ནི་སྤོ་ཏོ་དེ་ཚོ་མར་བརྡུངས། ཨ་ནི་ས་གཞི་དེ་ཕར་དུད་པོ་ཡག་པོ་བཟོས་ཀྱི་ཁོད་སྙོམས་པོ་བཟོ་ཡ་དེ་དང་། བཏང་སྙོམས་གཉིས་དཔེ་སྦྱར་གྱི་འདུག་བ། བཏང་སྙོམས་ས་གཞི་བྱམས་པའི་ཆུས་བརླན་ཞིང་། ད་ང་ཚོ་བྱམས་པ་ཟེར་བྱམས་པ་ཚད་མེད་ཟེར་བརྗོད་བ། བྱམས་པ་དེ་དང་ཆུ་དང་དཔེ་སྦྱར་གྱི་འདུག་བ། ས་ཆ་དེ་དང་པོ་ཁོད་སྙོམས་པོ་ཡག་པོ་བཟོས། དེ་ལ་ལུད་དུ་བླུགས་པས། ང་ཚོ་ད་ཞིང་ཁ་བཏང་མཁན་དེ་ཚོ་གང་ག་མིག་ལ་འཆར་གྱི་ཡོད་རེད། ང་ཚོས་ཞེ་པོ་འཆར་གྱི་འདུག་རེད་བ། འོ་དེ་བྱེད་དུས་ཁོད་སྙོམས་པོ་ཡག་པོ་བཟོས། ལུད་དུ་བརྒྱབ་པས། ས་བོན་བཏབ་ཆོག་ཆོག་བཟོས། ཨ་ནི་དེ་གང་ལ་ཆར་པ་ཏོག་ཙམ་བབས་སོང་ན་རེད་བ། ས་ཆ་དེ་འབོལ་པོ་ཡག་པོ་ཆགས་ཀྱི་འདུག་བ། དེ་ནས་ས་བོན་དེ་ཅིག་བཏབ་རེད་བ། ཨ་ནི་ག་ས་སྙིང་རྗེའི་ས་བོན་རྒྱུན་ཆད་མེད་པ་ལས། སྙིང་རྗེའི་ས་བོན་དེ། སྙིང་རྗེ་དང་ས་བོན་གཉིས་དཔེ་སྦྱར་རེད་བ། ཨ་ནི་ས་བོན་དེ་མར་བཏབ། ས་བོན་དེ་བཏབ་ཡོང་དུས་དེ་ནས་དཔེ་ད་ལྗོན་ཤིང་ཟེར་ན་འདྲ་ལོ་ཏོག་དེ་ཚོ་ག་འདྲས་ལོ་ཏོག་ཡག་པོ་ཞིག་སྐྱེ་གི་རེད། ལོ་ཏོག་སྐྱེ་དེ་ནས་དཔེ་ང་ཚོ་ལྷོ་ཕྱོགས་ཡིན་ན་ད་ཨ་ཤོམ་དང་དེ་ཚོ་ཞིག་སྐྱེ་གི་ཡོད་བ། འབྲས་དང་ཨ་ཤོམ་དེ་ཚོ་ཞིག་སྐྱེ་གི་ཡོད་བ། འོ་བྱས་ཙང་དེ་དང་དཔེ་སྦྱར་འདུག་བ། ག་ས། བཏང་སྙོམས་ས་གཞི་བྱམས་པའི་ཆུས་བརླན་ཞིང་། རེད་བ། བཏང་སྙོམས་ས་གཞི་བཏང་སྙོམས་དེ་དང་ས་གཞི་གཉིས་དཔེ་བྱ། བྱམས་པ་དེ་དང་ཆུ་གཉིས་དཔེ་བྱ། བྱམས་པའི་ཆུས་བརླན་པར་ཟེར་ན་ད་རློན་པ་བཟོ་བའི་སྐད་ཆ་རེད་བ། བྱམས་པའི་ཆུས་བརླན་ཞིང་། སྙིང་རྗེའི་ས་བོན། ཨ་ནི་སྙིང་རྗེ་དེ་དང་ས་བོན་གཉིས་དཔེ་བྱ་རེད་བ། ས་བོན་དཔེ་བྱ། ཨ་ནི་སྙིང་རྗེའི་ས་བོན་དེ་ཨ་ནི་ད་གིན་བཏང་སྙོམས་ཀྱི་ས་གཞི་དེ་སྒང་ལ་ཕར་བཏབ་ནས། ཨ་ནི་དེ་རྒྱུན་ཆད་པ་མེད་པ། ཡང་ང་ཚོ་ཕག་པའི་ཟས་ཀྱི་ཡང་རྒྱུན་ཆད་ཀྱི་ཡོད་པ་སྐབས་འགའ་ལ། ལྷོ་ཕྱོགས་འདི་བ་ཡིན་ན་ཕག་པའི་ཟས་ཀྱི་ཡང་སང་ཉིན་ཡང་བསྐྱར་བཏབ་དགོས་བྱེད་ཀྱི་འདུག་བ་ཞུ་ཅིག་འོ་དེ་འདྲས་མ་ཡིན་པ། སྙིང་རྗེའི་ས་བོན་རྒྱུན་ཆད་མེད་པ་ལས་ཁོ་བར་ཆད་མེད་པ་བྱས་ནས་ནི་རྒྱུན་མཐུད་ནས་ཨ་ནི་འདུག་བྱས་ནས་ཁོ་ཡར་སྐྱེས་པ་ཡིན་ན། ཨ་ནི་བྱང་སེམས་ལྗོན་ཤིང་རྫོགས་པས། ད་བྱང་ཆུབ་ཀྱི་སེམས་དེ་ད་ལྗོན་ཤིང་གཉིས་དཔེ་བཞག་འདུག་བ། ཨ་ནི་ལྗོན་ཤིང་དཔེ་ད་དཔེར་ན་ཨམ་འདྲ་བོ་ཅིག་ཡིན་ན་འདྲ། ཨ་ནི་ད་ག་ནང་བཞིན་ཅིག་ཀོ་ཀོ་ནཊ་ཡིན་ན་འདྲ། ཀོ་ཀོ་ནཊ་ང་ཚོ་བོད་པ་ཡིན་ད་བོད་པ་ཟེར་བ་རེད་པས། སཾ་སྐྲྀཏ་ཡིན་ན་བེ་ཏ་ཟེར་གི་འདུག་བེ་ཏ། འོ་འདི་ནི་བྱང་སེམས་ལྗོན་ཤིང་བྱང་ཆུབ་ཀྱི་སེམས་དང་ནི་ལྗོན་ཤིང་གཉིས་དཔེ་སྦྱར་ནས་རེད་བ། བྱང་སེམས་ལྗོན་ཤིང་རྫོགས་པའི་ག་ས་འབྲས་བུ་མཆོག་ཨ་ནི་དེ་འབྲས་བུ་དེ་དང་ཨ་ནི་ད་སངས་རྒྱས་ཀྱི་གོ་འཕང་གཉིས་དཔེ་སྦྱར་ཡིན་ཟེར། ཐམས་ཅད་མཁྱེན་པ་གཉིས། འོ། བྱས་ཙང་བྱང་སེམས་ལྗོན་ཤིང་རྫོགས་པའི་འབྲས་བུ་མཆོག་ཐམས་ཅད་མཁྱེན་པའི་ཞབས་ལ་གསོལ་བ་འདེབས། ད་བྱས་ཙང་འདི་བསམ་བློ་ཡག་པོ་བཏང་ན་དཔེ་སྙིང་རྗེ་པོ་འདུག་བ། འོ་འདི་ནང་བཞིན་བྱས་ནས་ད་བཏང་སྙོམས་དེ་ས་གཞི་ཁོད་སྙོམས་པོ་དེ་དང་དཔེ་སྦྱར། ཨ་ནི་དེ་ས་གཞི་དེ་ཁོད་སྙོམས་ས་དེ་དེ་ནི་འདི་ག་ད་མར་ཤེས་སྒོམ་ད་ང་ཚོ་མར་ཞུ་བྱས་རེད་བ། ཨ་ནི་མར་ཤེས་འདུག་ཁ་སང་ང་ཚོ་འདི་བཤད་ཞུས་ཚར་བ། ད་ཞུ་མ་དགོས་བྱས། མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ། ཨ་ནི་ལྷག་བསམ་རྣམ་དག་ཨ་ནི་སྙིང་རྗེ་ཆེན་པོ་འདུག་སྒོམ་རེད་བ། ཨ་ནི་བྱང་ཆུབ་ཀྱི་སེམས་འདུག་སྒོམ། ཨ་ནི་སོ་སོ་ག་སོགས་ར་ཅིག་བྲོ་བ་ར་ཅིག་ཁ་སོང་ན་ཨ་ནི་ག་ལེ་ག་ལེ་ཨ་ནི་ཁ་སྤོས་འགྲོ་རྒྱུ་རེད། འོ་འདུག་བྱས་ནས་ད་འདི་རྒྱུ་འབྲས་མན་ངག་བདུན་ཟེར་འདི་རེད་ད། རྒྱུ་འབྲས་མན་ངག་བདུན་ཟེར་འདི་རེད། དེའི་ཕྱིར། ད་དེ་ནས་ཨ་ནི་ག་རེ་ཟེར་ན་ད་འདི་ལས་དགོས་རེད། ད་རྒྱལ་སྲས་ཆེན་པོ་ཞི་བ་ལྷའི་ལུགས་དེ་སླེབས་ཡོང་ད། རེད་བ། ཁ་སང་ཞུས་ང་ཚོས་རོབ་ཙམ་ཞུས་ཡིན་པ། ད་རྒྱལ་སྲས་ཆེན་པོ་ཞི་བ་ལྷའི་ལུགས་དེ་ལ་ད་ས་བཅད་ཆེན་པོ་ལྔ་ཡོད་ད། ཨོ། ས་བཅད་ཆེན་པོ་ལྔ། ད་ས་བཅད་ཆེན་པོ་ལྔ་དེ་གཅིག་ད་ལྟ་ཚང་མི་འདུག་ལྔ་སོང་། དྲུག་ཡོད་དྲུག་དྲུག་ཡོད་དྲུག་ད་ག་རེ་ཟེར་ན་ད་ང་ཚོས་ལྟ་གིན་ད་ཁ་སང་ཞུས་པ་ནས་ཟེར་ད། ད་ས་བཅད་ལྔ་དེ་དྲུག་དེ་ག་རེ་ཟེར་ན། ཨ་ནི་བདག་གཞན་མཉམ་བརྗེའི་ཕན་ཡོན་དང་མ་བྱས་པའི་ཉེས་དམིགས་རེད་བ། བདག་གཞན་བརྗེ་བའི་བསམ་པ་གོམས་ན་ཨ་ལས་ས་ཅིག་ཆད་བཞག་ཡོད་གི། ད་ཁྱད་མི་འདུག་གོམས་ན་ཟེར་ག་ན་རོ་གོམས་མ་ཟེར་གོམས་ས་ཡོད་དེ། གོམས་ན་ཨ་ནི་སྐྱེ་བར་ནུས་པ་གཉིས་བྱས། བདག་གཞན་བརྗེ་བའི་ཚུལ། བདག་གཞན་ཟེར་དེ་ག་འདྲ་བརྗེ་འོ་རེད། ཨ་ནི་བདག་གཞན་བརྗེ་བའི་གེགས། ཨ་ནི་བདག་གཞན་མཉམ་བརྗེའི་སྒོམ་ཚུལ་དངོས། འོ་དེ་བཞིན་ད་དེ་ཚོ་དངོས་གནས་ཐུགས་བསམ་ཡག་པོ་བཞེས་ཀྱི་ཡིན་ན་ཨ་ནི་དཔེ་དབྱིངས་ལ་ཕར་ཡར་ཁོ་རང་དངོས་གནས་ཡོད་རེད། འདུག་བྱས། ད་དང་པོ་འདི་ལ་འདི་རེད་བ། བདག་གཞན་མཉམ་བརྗེ་ཟེར་བ། བདག་གཞན་མཉམ་བརྗེ་ཕན་ཡོན། ད་བདག་དང་གཞན་གཉིས་བརྗེ་གི་ཡིན་ན་ནི་ཕན་ཡོན་ག་རེ་ཡོད་རེད་ཟེར་བ། དང་པོ་འདི་ལ་ད་ཁེ་ཕན་འདྲ་བོ་དེ་ག་རེ་ཡོད་རེད། ཁ་སང་ང་ཚོ་ཞུས་ཡིན་པ། ཚོང་རྒྱབ་དུས་ང་ཚོ་ཁེ་ཕན་ལྟ་གི་རེད་བ། ཁེ་ཕན་མེད་ན་ཚོང་དེ་རྒྱག་གི་མ་རེད་བ། གཡུག་བཞག་གི་རེད། ཚོང་གཞན་དག་རྒྱག་གི་རེད་བ། དེ་ཡིན་ཙང་ད་དང་པོ་ཁེ་ཕན་དང་ད་བདག་གཞན་མཉམ་བརྗེ་ཟེར་དེ་བྱེད་ཀྱི་ཡིན་ན་ཁེ་ཕན་ག་རེ་འདུག་འོ་དེ་ཟེར་དུས་ད་ད་སྤྱོད་འཇུག་ཆེན་མོ་ནང་འདི་འདྲ་འདུག་བ། དེ་ཞུ་བ་ག་ས། སྤྱོད་འཇུག་ཆེན་མོ་ནང་འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་བདག་བདེ་འདོད་ལས་བྱུང་ཟེར་འདུག་བ། འོ་ད་འདི་རེད། ད་འདི་ཚིགས་བཅད་གཅིག་འདི་ནང་ལ་ཨ་ནི་ཕན་ཡོན་དང་བདག་གཞན་བརྗེ་བའི་ཕན་ཡོན་དང་མ་བརྗེ་བའི་ཉེས་དམིགས་གཉིས་ཀ་བསྟན་གྱི་འདུག་བ། ད་དེ་ག་ཟེར་ན་ད་འོ་ནི་བདག་གཞན་བརྗེ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར། ཨ་ནི་ཁེ་ཕན་ག་རེ་ཡོད་རེད་ཟེར་ལབ་ཡོད་ན་ཨ་ནི་འདི་རེད་ཟེར་ག་ས། ཁེ་ཕན་དེ་འདི་རེད་ཟེར། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་། བྱས་ཙང་ད་ང་རང་ཚོ་གི་ག་སོགས་རེད། ང་རང་ཚོ་རྒྱུད་ལ་རྒྱུད་སོགས་རེད། ད་འཇིག་རྟེན་གྱི་ཁམས་ལ་བདེ་བ་ག་འདྲས་ཡོད་ཡོད་ན་རེད་བ། འོ་དེ་གང་ག་བདེ་བ་གང་ག་གཞན་བདེ་བ་འདོད་པ་ལ་གཞན་ལ་ཕན་ཐོགས་བྱེད། གཞན་བདེ་བ་འདོད་པ་ལ་གཞན་གཅེས་པར་འཛིན་པ་ལ་བྱུང་བ་རེད། ཨ་ནི་ད་ལྟ་ང་རང་ཚོ་དཀའ་ངལ་དང་གྲ་མ་འགྲིག་པ་དང་སྡུག་བསྔལ་མང་པོ་ཡོང་ཡ་དེ་གང་ག་ཨ་ནི་གཞན་ག་ས་རང་གཞན་ཡལ་བར་དོར། ཨ་ནི་རང་གཅེས་པར་འཛིན་རང་གཅེས་འཛིན་དེ་ལས་བྱུང་བ་རེད། ད་དེ་སྲིད་དུ་ཉེས་དམིགས་དང་ཕན་ཡོན་གཉིས་ཀ་ཤེས་ཀྱི་འདུག་བ། འོ་དེ་རེད། ད་སོ་སོ་བདེ་བ་འདོད་ན། བདེ་བ་འདོད་ན་གཞན་གཅེས་པར་འཛིན་དགོས་ཀྱི་རེད། རེད་བ། ཨ་ནི་སྡུག་བསྔལ་འདོད་དགོས་མ་རེད། སྡུག་བསྔལ་འདོད་ན་ད་རང་གཅེས་འཛིན་བྱེད་ཟེར་ཡ་རེད། ད་ཁུ་ཤུགས་ལ་བསྟན་གྱི་ཤུགས་ལ་བཤད་ཀྱི་རེད་བ། འོ་དེ་བྱས། འོ་དེ་ད་དེ་ག་རེ་ཟེར་ན། བདག་གཞན་མཉམ་བརྗེ་གི་ཕན་ཡོན་དེ་དང་མ་བརྗེ་བའི་ཉེས་དམིགས་གཉིས་བྱས་རེད་བ། འོ་དེ་བྱས། ད་དེ་ནས་ཨ་ནི་ག་སྡོམ་ལ་སྐྱོན་འདུག་བ། དེ་ན་ག་ས། དེ་ཀུན་གཞན་བདེ་འདོད་ལས། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་བདག་བདེ་འདོད་ལས་བྱུང་། ཨ་ནི་ག་ས། མང་དུ་བཤད་ལྟ་ཅི་དགོས་ཏེ། བྱིས་པ་རང་གི་དོན་བྱེད་དང་ཐུབ་པ་གཞན་གྱི་དོན་མཛད་པ། དེ་གཉིས་ཀྱི་ནི་ཁྱད་པར་ལྟོས། འོ་ད་ག་རེ་ཡིན་ན་མེད་ན་རྡོག་རྡོག་བཤད་པ་ཡིན་ན་ཨ་ནི། སངས་རྒྱས་བཅོམ་ལྡན་འདས་གཞན་དག་གི་དོན་དག་མཛད། ཨ་ནི་མངོན་པར་རྫོགས་པར་སངས་རྒྱས། རང་དང་གཞན་གྱི་དོན་གཉིས་ཀ་འགྲུབ། ང་ཚོ་ཨ་ནི་རང་དོན་རྐྱང་རྐྱང་བྱས་ན་ཡང་རང་གི་དོན་དུ་མ་འགྲུབ། ད་ལྟ་བ་འདུག་ཁ་ཐོག་འདི་ལས་རེད་ཟེར་རེད་ཟེར་ན་ང་རང་ཚོ་རྡོག་རྡོག་བཤད་ན། ཁ་ཐོག་འདི་འདྲ་ཞིག་སྒང་ལ་ཨ་ནི་ད་གནས་སྟངས་འདི་འདྲ་ཞིག་སྒང་ལ་ལུས་བསྡད་པ་རེད་ཟེར་རེད་བ། འོ་འདི་བྱས། ད་འདི་རེད། ད་གཉིས་པ་འདི་ལ་འོ་ན་འདི་འདྲ་ལ་ཡོད་ན་ད་འདི་ལ་དྲི་བ་ཅིག་སླེབས་ཀྱི་འདུག་བ། ད་འོ་ན་ཏག་ཏག་རེད། བདག་གཞན་ཟེར་ཏེ་མཉམ་བརྗེ་ཟེར་ཏེ་ཞེ་པོ་ཅིག་གལ་ཆེན་པོ་ཅིག་བཤད་བཞག་ཕན་ཡོན་འདུག་འདི་ལ་མ་བསྒོམས་ན་ཉེས་དམིགས་འདུག་ད་བདག་གཞན་མཉམ་བརྗེ་ཟེར་ཏེ་བསྒོམས་ན་ནི་སྐྱེ་གི་རེད་པས་ཟེར་བ། སྐྱེ་ཐུབ་ཀྱི་རེད་པས་ཟེར་ན། ད་འདི་སྐྱེ་ཐུབ་ཀྱི་རེད་ཟེར་ད། གོམས་ན་སྐྱེ་བར་ནུས་པ་ཟེར་བ། སྐྱེ་ནུས་ཀྱི་རེད་པས། གོམས་ན་སྐྱེ་ཐུབ་ཀྱི་རེད་པས་ཟེར་ན་སྐྱེ་ཐུབ་ཀྱི་རེད། ད་དེ་རྒྱུ་མཚན་དེ་ག་རེ་ཟེར་ན། འདི་འདྲ་ཞིག་འདུག་སྟེ། ཚིག་འདི་འདྲ་ཞིག་འདུག་སྟེ། སྤྱོད་འཇུག་ཆེན་མོའི་ཚིག་ཞིག་འདུག་བ། སྤྱོད་འཇུག་ཆེན་མོའི་ཚིག་འདི་སྦྱར་གི་སྦྱར་གི་བྱས་ན་ནི་བག་ཆགས་ཆེན་པོ་བཞག་གི་རེད་ད། ད་ག་འདྲ་རེད་ཟེར་ན། བཀའ་ལས་ཕྱིར་ལྡོག་མི་བྱ་སྟེ། འདི་ལྟར་ལ། འདི་ལྟར་གོམས་པའི་མཐུ་ཡིས་ནི། གང་གི་མིང་ཐོས་འཇིགས་པ་ཡང་། དེ་ཉིད་མེད་ན་མི་དགར་འགྱུར། ཁ་སང་ང་ཚོ་ཞུས་པ་ནང་བཞིན་རེད། ད་འདི་ག་རེ་ཟེར་ན་འདི་འདྲ་ཅིག་རེད་ཤག་དཀའ་ལས་ཁག་པོ་རེད་བསམ་བྱས། ཨོ་དེ་འདུག་བ། ཁ་ས། བཀའ་ལས་ཕྱིར་ལྡོག་མི་བྱ་སྟེ། རེད་བ། ཟེར་ན། དཀའ་ལས་ཁག་པོ་ཡིན་ཙང་ཨ་ནི་འདི་ཕྱིར་ལྡོག་ཟེར་ན་བས་ད་གཡུག་བཞག་རྒྱུ་ཡོད་མ་རེད། དེ་ལས་ལྡོག་ནས་ཨ་ནི་ཁ་སོ་ད་འོ་ད་ངས་ཡོང་ས་མ་རེད། གཡུག་བཞག་རྒྱུ་ཡོད་མ་རེད། ག་རེ་ཟེར་ན། འདི་ལྟར་གོམས་པའི་མཐུ་ཡིས་ནི། ཨོ་གོམས་པ་བྱེད་ཀྱི་ཡོད་ན་དེའི་མཐུ་གིས་ཨ་ནི་གང་གི་མིང་ཐོས་འཇིགས་པ་ཡང་། དེ་ཉིད་མེད་ན་མི་དགར་འགྱུར། ཨོ་ད་མི་ཞིག་ལ་དཔེར་ན་ཆ་བཞག་ཡིན་ན་སོ་སོ་དགྲ་འདྲ་བོ་བྱས་ཡིན་ན་སོ་སོའི་མི་དགྲ་དེ་གི་མིང་གོ་བ་ཙམ་གྱིས་དཔེ་སོ་སོ་ལ་ཁོང་ཁྲོ་ཟ་ཡག་དང་ཨ་ནི་འཇིགས་པ་ཞེད་སྣང་སྐྱེ་ཡག་དེ་འདྲ་ཡིན་ན་ཡང་། ཨ་ནི་མི་དེ་དང་མཉམ་དུ་འབྲེལ་བ་བྱས་ནས་བྱེད་ཀྱི་ཡིན་ན། ནམ་ཞིག་ན་མི་དེ་དང་དཔེ་མཐུན་པོ་ཆགས་ནས། ཨ་ནི་མི་དེ་མེད་ན་ཨ་ནི་དཔེ་སོ་སོ་དཔེ་དེ་མ་དགའ་བ་འདྲ་བོ་ཅིག་ད། ཨོ་དེ་འདྲའི་གི་ཆགས་ཡག་འདུག་ཨ། གོམས་གཤིས་གོམས་འདྲིས་བྱས་ན། ཨོ་དཔེ་དེ་ནང་བཞིན་རེད། དེ་འདྲ་ཡིན་ཙང་བདག་གཞན་མཉམ་བརྗེ་ཟེར་དེ་སྦྱངས་ན་གོམས་ཐུབ་ཀྱི་རེད། དགྲ་ལ་དཔེ་བཞག་རེད་བ། ཨོ་དགྲ་ཡི་དྭངས་མ་དེ་ཡང་གང་ཁོ་ལ་འབྲེལ་བ་ཆགས་ནས་དེ་འདྲ་བྱེད་ཀྱི་ཡིན་ན་གཞུག་མ་ཁོ་དཔེ་ཡང་གཉེན་གྱི་དྭངས་མ་ཆགས་ནས། ཨོ་དེ་ནས་དཔེ་མི་དེ་མེད་ན་སྡོད་མི་ཚུགས་པ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། ཨོ་དེ་ནང་བཞིན་ཡོང་ཡག་འདུག་ཨ། དེ་ནང་བཞིན་བདག་གཞན་མཉམ་བརྗེ་ཟེར་དེ་ད་ག་རེད། གོམས་ཀྱི་སྐྱེ་གི་རེད། ད་ཏག་ཏག་རེད་སོང་། རྒྱུ་མཚན་ཡག་པོ་ཞུ་འདུག་བ། མི་དངོས་གནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་ལས་སླ་པོ་མི་འདུག་ད། དངོས་གནས་མི་འདུག་ཨོ་དེ་བཞིན་ད་བདག་གཞན་བརྗེ་བའི་ཕན་ཡོན་དང་། ཁ་ས་ཉེས་དམིགས་བཤད། བདག་གཞན་བརྗེ་བའི་བསམ་པ་གོམས་ན་སྐྱེ་བར་ནུས་པ། ད་བདག་གཞན་བརྗེ་བའི་ཚུལ། ཨོ་ད་བདག་གཞན་བརྗེ་བའི་ཚུལ་རེད། ད་བདག་གཞན་བརྗེ་ཟེར་ག་འདྲ་ཟེར་ཡོད་རེད། གོ་ཡ་ག་རེ་ཡོད་རེད། བདག་དང་གཞན་གཉིས་བརྗེ་ཡ་ཡོད་རེད་པས། བརྗེ་པོ་རྒྱག་ཡ་ཡོད་རེད་པས། ང་ཁྱེད་རང་ཆགས། ཁྱེད་རང་ང་ཆགས་ཡ་ཡོད་རེད་པས། དེ་ཟེར་དེ་འདྲའི་ལབ་ཀྱི་ཡོད་རེད་པ། དེ་འདྲའི་དྲི་བ་སླེབས་ཀྱི་རེད་པ། འདི་དེ་འདྲ་མ་རེད་བྱས་ད། འདི་ག་འདྲ་རེད་ཟེར་ན། རང་གཅེས་འཛིན་དང་གཞན་གཅེས་འཛིན་གྱི་བློ་གཉིས་དེ་གོ་ས་བརྗེ་བ་རེད་བྱས་ད། དཔེར་ན་ར་གོ་ས་བརྗེ་ཟེར་ན་འདི་འདྲ་ར་བ་ཅིག་རེད། ད་ངས་ཁ་སོ་ལག་རྟགས་ར་བྱས་པ་ཡིན་ན་ར་བ། སོ་སོ་ནམ་རྒྱུན་རང་གཅེས་པར་འཛིན་པ་ར་བ། སོ་སོ་འདུག་ཟེར་ན་ཟེར། གཟུགས་པོ་དེ་སོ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 ་ལ་བརྟེན་བྱས་ར་བ། རང་གཅེས་པར་འཛིན་པ་རེད། གཞན་དེ་ཡལ་བར་དོར་བ་རེད། ད་འདུག་དེ་འདྲ་ར་བསྡད་དེ་ད། གཅིག་ཁ་ཚུར་ལོག་གཅིག་ཁ་ཕར་ལོག་རེད་ཟེར། ལག་པ་གཉིས་ལ་དཔེ་བཞག་ན། ད་དེ་གཉིས་གཉིས་གོ་ས་བརྗེ་པོ་བརྒྱབ་ནས་ར་བ། ད་དེ་གཞན་ཡལ་བར་དོར་ཡག་གི་ཚབ་ལ་སོ་སོའི་ཡལ་བར་དོར། ཨ་ནི་རང་གཅེས་པར་ག་ས་གཞན་རང་གཅེས་པར་འཛིན་ཡག་གི་ཚབ་ལ་རང་ཡལ་བར་དོར། ཨ་ནི་གཞན་ཡལ་བར་དོར་ཡག་གི་ཚབ་ལ་གཞན་གཅེས་པར་འཛིན། ད་བློ་གཉིས་དེ་ཕར་བརྗེ་པོ་རྒྱག་དགོས་རེད་ཟེར། ད་བློ་ཡི་གོ་ས་གཉིས་དེ། གོ་ས་ཟེར་ན་དཔེ་ང་ཚོ་ཕྱོགས་གཉིས་དེ་བརྗེ་པོ་རྒྱག་དགོས་རེད། བློ་ཡི་ཕྱོགས་དེ། རེད་པ། ཨོ་དུ་བརྗེ་པོ་རྒྱག་བྱས་ཙང་བློ་ཡི་གོ་ས་གཉིས་དེ། ཨོ་བྱས་ཙང་བདག་གཞན་བརྗེ་ཟེར་དུས་འདི་འདྲའི་རེད་མ་གཏོགས་བློ་གི་བསམ་བློ་བཏང་ཕྱོགས་དེ་བརྗེ་པོ་རྒྱག་དགོས་རེད། རྒྱག་ཡ་རེད་མ་གཏོགས་གཞན་དང་རང་དང་གཞན་གཉིས་དངོས་གནས་རང་དང་གཞན་གཉིས་བརྗེ་པོ་རྒྱག་ཡ་ཟེར་དེ་ཡོད་མ་རེད་བྱས་ད། ཨོ་དེ་འདྲའི་རེད་པ་ཅིག་རེད་ད། བདག་གཞན་བརྗེ་བ་ཟེར་དེ་དོགས་པ་སླེབས་ཀྱི་འདུག་བ། དངོས་གནས་རེད་པ། ད་ནི་བདག་གཞན་ག་འདྲ་བརྗེ་དགོས་རེད། དང་པོ་ཉིད་ལ་བདག་གཞན་བརྗེ་བའི་ཕན་ཡོན་ག་རེ་རེད། དེ་ནི་བདག་གཞན་གོམས་ན་སྐྱེ་གི་རེད་པས། ད་ནི་བདག་གཞན་ག་འདྲས་བརྗེ་དགོས་རེད། རེད་པ། གོ་ཐུབ་ཀྱི་མི་འདུག་དེ་འདྲའི་དྲི་བ་སླེབས་ཀྱི་འདུག་བ། དེ་ཡག་པོ་རེད་སོང་བ། གསུམ་བྱས། ད་བདག་གཞན་བརྗེ་བའི་གེགས་རེད་ད། ད་བདག་གཞན་བརྗེ་བ་ལ་གེགས་ཆེན་པོ་གཉིས་ཡོད་རེད་བྱས་ད། དེ་ཞུ་བ། ངས་འདི་བ་ཅིག་བྲིས་ཡོད། འོ་ད་བདག་གཞན་བརྗེ་བའི་གེགས་ཆེན་པོ་དེ་ག་རེ་ཟེར་ན། ད་འདི་རེད། གཅིག་དེ་འདི་རེད། རང་དང་གཞན་གཉིས་པོ་དེ་སྔོན་པོ་དང་སེར་པོ་ནང་བཞིན་ཐ་དད་དུ་འཛིན་པ་དེ། འབྲེལ་བ་ཁྱོན་ནས་མེད་པ། དཔེར་ན་སྔོན་པོ་དང་སེར་པོ་གཉིས་འབྲེལ་བ་ཟེར་དམིགས་བསལ་ཡོད་མ་རེད་པ། ད་རེད་པ། རེད་པ། འབྲེལ་བ་ཡོད་མ་རེད་པ། སྔོ་སེར་གཉིས་ཟེར་དུས་འབྲེལ་བ་ཡོད་མ་རེད་ཁོ། སྔོན་པོ་གཅིག་དེ་སྔོན་པོ་རེད། གཅིག་སེར་པོ་རེད། ཁོ་གཉིས་ལ་ཁའི་འབྲེལ་བ་ཡོད་མ་རེད། དེ་ནང་བཞིན་རང་དང་གཞན་གཉིས་དེ་ཡང་དཔེ་འབྲེལ་བ་མེད་པ་ཐ་དད་དུ་འཛིན་པ། འོ་ད་འདི་གཅིག་རེད། ད་གེགས་གཅིག་དེ་རེད། སོ་སོ་དང་གཞན་ཟེར་དུས་འབྲེལ་བ་ཁྱོན་ནས་མེད་པ་ཅིག་ད། དཔེ་ལོགས་ཀ་ཞེ་པོ་ཅིག་ཨོ་དེ་འདྲའི་ཟེར་ནས་འཛིན་ཡ་དེ་གཅིག་བྱས་རེད་པ། གཉིས་པ་དེ་འདི་རེད་ག་ས། དེ་ཞུ་བ། གཉིས་པ་དེ་འདི་རེད་ག་ས། ངས་དྲན་རོགས་བྱེད་མི་འདུག་གཉིས་པ་དེ། ད་དྲན་མ་སོང་། དེ་ཞུ་བ་ངས་ཅིག་བལྟའོ། མཚམས་མཚམས་མང་པོ་ཞིག་བལྟ་རྗེས་བརྗེད་འགྲོ་གི་འདུག་ཨང་། ཨོ་གཉིས་པ་དེ་འདི་རེད། གཞན་གྱི་ཨོ་འདི་ད་ལྟ། གཉིས་པ་དེ་འདི་རེད་དོ། གཞན་གྱི་སྡུག་བསྔལ་གྱིས་རང་ལ་མི་གནོད་པས་ཨེ་ནི་ངས་གནོད་ཀྱི་མི་འདུག་རེད་པ། གཞན་གྱི་སྡུག་བསྔལ་གྱིས་རང་ལ་མི་གནོད་པས་ཨེ་ནི་འདི་སེལ་བའི་ཐབས་ལ་འབད་ཀྱི་མེད་ཟེར་དེ་རེད་ད། གེགས་འདི་རེད་ད། རེད་པ། དང་པོ་དེ། རང་དང་གཞན་གཉིས་རྦད་ཁ་ཁ་རེད་ཤག་འབྲེལ་བ་ཁྱོན་ནས་མི་འདུག་བདག་གཞན་མཉམ་བརྗེ་སྒོམ་གྱི་མེད་ཟེར་བ། ལྡོག་སྐྱོན་རེད་ཤག་རང་བཞིན་ཅན་ག་རེ་བྱས་ནས་སྒོམ་དགོས་རེད། དངོས་གནས་སྤུ་གུ་ཡིན་ན་འདྲ་མི་ཡིན་ན་ཁོ་དེ་དོགས་པ་དེ་ཚོ་ལབ་བཅུག་དགོས་འདུག་བ། རེད་བ། སྤུ་གུ་ཡིན་ན་ངའི་ཚ་བོ་དེ་འདི་འདྲ་རེད། ཁོ་གཅིག་ལབ་རོགས་ཚུར་གཉིས་གསུམ་ལབ་ཡོང་གི་འདུག་བ། དྲི་བ་བཏང་བྱས། དེ་མཚམས་མཚམས་ཁོང་ཁྲོ་ཟ་འདྲ་ཅིག་འདུག་ཡིན་ནའི་འདི་ལྐུགས་པ་རེད་འདུག་ཁོང་ཁྲོ་ཟ་ཡོད་མ་རེད། མི་དངོས་གནས་དེ་བསམ་སྟངས་ཅིག་ཁོས་ལབ་ཡ་དེ་ལ་ལན་ཏག་ཏག་རྒྱབ་ཐུབ་ཀྱི་རེད་མ་གཏོགས་ཅིག་གཞན་ཁོ་ད་ཅིག་ང་ཚོ་ནམ་རྒྱུན་བོད་པ་ལ་ཡང་ཅིག་ཡོད་བ། སྤུ་གུ་ཁ་རྒྱག་པ་འདུག་མ་དེ་ལབ་རྒྱུ་མི་འདུག་ད། མ་ལབ་བྱས། དངོས་གནས་ད་ཁོས་ལབ་ཡ་དེ་ལ་ཡ་གདོང་ལེན་བྱས་ནས་ཕར་འགྲེལ་བཤད་རྒྱབ་བྱས། འགྲེལ་བཤད་རྒྱབ་མ་ཐུབ་ན་ང་ཚོ་ཤོར་བ་རེད། ད་ང་ཚོ་མ་སོང་ནས་ཐོབ་ཤོར་བརྩིས་པས་ན་ང་ཚོ་ཤོར་བ་རེད་བ། ཁོ་ལན་རྒྱབ་མ་ཐུབ་ན་ཤོར་བ་རེད་ད། དེ་ནང་བཞིན་དེ་ལ་ཡ་ཁ་ས་ད་ལྟ་འདི་བདག་གཞན་བརྗེ་བའི་གེགས་ཟེར་དེ་ད་འདི་རེད། ད་བདག་གཞན་བརྗེ་ན་གྱོང་མ་གཏོགས་ཁེ་བཟང་ཁྱོན་ནས་མི་འདུག་དེ་འདྲ་ལབ་མཁན་ཡོང་སྲིད་ཀྱི་རེད། ཡོང་གི་རེད་བ། ད་མང་པོ་ཡོད་རེད་བ། དེ་བདག་གཞན་བརྗེ་ན་ནི་གྱོང་རག་གི་རེད་ད། ཨ་ནི་དེ་ཁ་སོ་དེ་འདྲ་ལབ་ཡིན་ན་རེད་བ། ད་དེ་ལ་གདོང་ལེན་བྱེད་དགོས་རེད་བ། ད་དཔེར་ན་གེགས་དང་པོ་ག་རེ་ཡོང་གི་རེད་ཟེར་ན། ད་ཨོ་རེད། བདག་གཞན་བརྗེ། ཨོ་ད་བདག་གཞན་བརྗེ་ནས་ག་བ་ཡོང་བརྗེ་ཐུབ་ཀྱི་མ་རེད་ཟེར་བ། ག་རེ་ཟེར་ན། རང་དང་གཞན་གཉིས་རྦད་ཁ་ཁ་རེད་འདུག་བ། འབྲེལ་བ་ཁྱོན་ནས་མི་འདུག་བ། རེད་བ། དེ་གཅིག་གེགས་གཅིག་རེད་འདུག་བ། རེད་བ། དཔེར་ན་སོ་སོའི་གཉེན་དེ་སོ་སོ་ལ་འབྲེལ་བ་ཡོད་རེད་བ། རེད་བ། དེ་ཡིན་ཙང་གཉེན་གྱིས་གཉེན་དེ་ལ་ཁ་ཆག་ན་རེ་ཟེར་ན་སོ་སོ་མྱང་གི་འདུག་བ། རེད་བ། སོ་སོ་ཡང་དེ་ཤུལ་འགྲོ་ཅིག་བྱས་བསམ་བློ་མང་བསམ་བློ། ད་གཞན་དག་དེ་ལ་ག་ཡ་བྱས་ནས་སོ་སོ་ལ་གའི་དམིགས་བསལ་གྱི་འབྲེལ་བ་མི་འདུག་བ། དངོས་གནས་རེད་འདུག་བ། བསམ་བློ་གཅིག་བཏང་ན་དེ་ཚོ་དངོས་གནས་རེད་བ། དངོས་ཡོད་གནས་ཚུལ་གཅིག་རེད་བ། ད་དེ་ཡིན་ན་ད་འདི་ལ་ཡང་རྒྱུ་མཚན་བཤད་དགོས་རེད་བ། དེ་འདྲའི་བྱེད་དུས་ད་རང་དང་གཞན་གཉིས་རྦད་ཐ་དད་རེད་ཤག་ཁ་ཁ་རེད། སྔོན་པོ་དང་སེར་པོ་ནང་བཞིན་ཁ་ཁ་རེད་ཤག་དེ་ཡིན་ཙང་ཨོ་བདག་གཞན་མཉམ་བརྗེ་བྱེད་ཀྱི་མེད། གཞན་དག་གི་དོན་དག་བྱེད་ཀྱི་མེད། གཞན་གཅེས་པར་འཛིན་གྱི་མེད། གཅིག་བྱས། རྒྱུ་མཚན་ཡག་པོ་འདུག་བ། དངོས་གནས་དེ་ཚོ་ཁ་གཏད་བཅག་འདུག་བ། དེ་བྱས། ད་གཉིས་པ་དེ་ནི་གཉིས་པ་དེ་ག་རེ་ཟེར་ན། དེའི་སྒང་ལ་ད་དུང་རྒྱུ་མཚན་གཅིག་ཡོད་རེད། མི་གཞན་དག་ལ་སོ་སོའི་གི་དགྲ་འདྲ་བོ་ཅིག་ལ་དཔེ་ཁ་སོ་གནོད་པ་དཀའ་ངལ་དང་མང་པོ་བྱུང་ཡིན་ན་སྡུག་བསྔལ་བྱུང་ཡིན་ན་དེ་ངས་སེལ་དགོས་ཡ་རྒྱུ་མཚན་ཁོ་རང་མི་འདུག་རེད་བ། ད་དེ་དེང་སང་ལོ་ཆུང་བ་དེ་ཤེས་ཀྱི་རེད། དེ་ཕལ་ཆེར་ཁོ་ཚོས་དེ་ལ་ཡང་བཤད་དེ་རྒྱུ་མཚན་དེ་ཟེར་བ་དང་། ཨོ། ངས་སེལ་དགོས་ཡ་རྒྱུ་མཚན་མི་འདུག་གཞན་གྱི་སྡུག་བསྔལ་དེ་ངས་སེལ་དགོས་ཡ་རྒྱུ་མཚན་མི་འདུག་ག་ཟེར་ན་གཞན་གྱི་སྡུག་བསྔལ་ང་གནོད་ཀྱི་མི་འདུག་རེད་བ། འདྲ་བོ་འདུག་བ། རེད་བ། རེད་བ། ད་དེ་འདྲའི་ལབ་དུས། ད། འདི་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་འདི་ལ་ལན་ག་རེ་བརྒྱབ་འདུག་ཅིག་ཟེར་ཡ་ད་ག་འདྲའི་འདུག་མཚམས་མཚམས་དེ་ཡང་ཁག་པོ་ཅིག་འདུག་ད་དྲང་པོ་བཤད་ན། དེ་ཡན་ཆད། ད་དང་པོ་དེ་ག་རེ་ཟེར་ན། ག་ས་འདི་རེད་བ། ད་རང་དང་གཞན་གཉིས་པས་སྔོན་པོ་དང་སེར་པོ་གཉིས་ནང་བཞིན་རྦད་ཁ་ཁ་རེད་ལབ་རེད་བ། རེད་བ། དེ་ཡིན་ཙང་། སྔོ་སེར་གཉིས་ནང་བཞིན་རྦད་ཁ་ཁ་རེད། དེ་ཡིན་ཙང་ངས་རང་ག་ས་བདག་གཞན་མཉམ་བརྗེ་སྒོམ་གྱི་མེད། རེད་བ། གཞན་གཅེས་པར་འཛིན་གྱི་མེད། དེ་རྒྱུ་མཚན་དེ་རེད་བ། ད་འདི་ལ་ལན་ག་རེ་རྒྱབ་འདུག་ངས་ཅིག་བལྟ་བ། ཕལ་ཆེར་ལོག་གི་ལོག་གི་བྱས་ན་ཡག་ས་རེད། མཚམས་མཚམས་ཡང་ལན་དེ་ལམ་སང་ཧོབ་ཀ་ལ། སྤྱིར་བཏང་མི་གཅིག་གིས་བལྟས་ན་ལན་ལམ་སང་མ་ཐེབས་པ་སོགས་ཞིག་ལ་ཡང་ཞིབ་ཚགས་བསམ་བཏང་ན་ཏག་ཏག་ཐེབས་བསྡད་མཁན་ཞིག་ཡོད་རེད་ད། འདུག་བ། ཐེབས་བསྡད་མཁན་ཞིག་འདུག་བ། དེ་འདྲའི་འདུག་རེ་གཉིས་སུ་འདུག་ད་དེ་ལམ་སང་ཧོབ་མི་དཀྱུས་མ་ཞིག་གིས་བལྟས་ན་ཡ་དེ་ལ་ལན་ཏག་ཏག་ཐེབས་མི་འདུག་བསམ་བསམ་འདྲ་བོ་ཅིག་ཡང་ཞིབ་ཚགས་བལྟས་ཡིན་ན་འོ་ད་ལན་ཏག་ཏག་ཐེབས་ཤག་འོ་དེ་འདྲའི་གི་ཡང་དེ་ཡོད་རེད་ད། ཁ་སོ་བ། ད་དེ་འདྲ་ཞིག་འདུག་བ། དེ་ཟེར་ཨ། གེགས་དེ་རེད་བ། དེ་འདྲ་ཞིག་འདུག་སྟེ། འོ་རེད། བྱས་ཙང་ད་བདག་དང་གཞན་གཉིས་སྔོ་སེར་ལྟར་སོ་སོ་བར་རིས་སུ་བཅད་ནས་གྲུབ་པར་འཛིན་ཅིང་། དེ་ནི་དེ་ལ་བརྟེན་པའི་བདེ་སྡུག་ཡང་། འདི་ནི་ང་ཡི་ཡིན་པས་སྒྲུབ་པའམ་བསལ་བར་བྱའོ། ས་ད་རེད་བ། དཔེར་ན་སོ་སོ་གི་སྒྲུབ་པའམ་བསལ་བར་བྱའོ་ཟེར་ན་ག་རེ་ཟེར་ཅིག་དཔེར་ན་སོ་སོ་གི་བདེ་བ་ཡིན་ན་སོ་སོའི་རེད་བ། སོ་སོའི་བདེ་བ་དེ་སོ་སོའི་རེད་བ། དེ་སྒྲུབ། བདེ་བ་སྒྲུབ་ཐབས་ངས་བྱེད་ཀྱི་ཡིན། སྒྲུབ་པའམ་དེ་རེད། བསལ་བ་ཟེར་ན་སོ་སོའི་སྡུག་བསྔལ་དེ་སོ་སོའི་ཡིན་ཙང་སོ་སོ་དང་འབྲེལ་བ་ཡོད་ཡིན་ཙང་དེ་ངས་མེད་པ་བཟོ་གི་ཡིན། བའོ་ས་ལ་བསལ་ཟེར་ན་མེད་པ་བཟོ་བའི་སྐད་ཆ་རེད་བ། བསལ་བར་བྱའོ། དེ་ག་ནང་བཞིན་གཞན་གྱི་སྡུག་བསྔལ་ལ་དེ་འདྲའི་དགོས་ཡ་མི་འདུག་འོ་དེ་རེད་ད། དེ་རེད། འདི་ནི་གཞན་གྱི་ཡིན་པས་སྙམ་ནས་ཡལ་བར་འདོར་བས། དེ་ཡི་གཉེན་པོ་ནི་བདག་དང་གཞན། བདག་དང་གཞན་ངོ་བོ་ཉིད་ཀྱིས་སོ་སོར་རིས་སུ་ཕྱེ་བ་མེད་དེ། སོ་སོར་རིས་སུ་ཕྱེ་བ་མེད་དེ། ད་འདི་ལ་ཡ་ག་སོགས་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དེ་ག་སོགས་རེད། ང་རང་ཚོ་གི་འདུག་སེ་ཕར་ལྟ་དུས་རེད་བ། སེམས་ཅན་ལ་ལྟ་དུས་ཁ་ཁ་ཞེ་པོ་ཅིག་འབྲེལ་བ་ཁྱོན་ནས་མེད་བསྡད་པ་སོགས་རེད། དེ་འདྲ་མཐོང་གི་ཡོད་རེད་དེ། ཡིན་ནའི་དོན་ལ་དེ་འདྲ་མ་རེད་རེད་བ། དོན་ལ་དེ་འདྲ་མ་རེད། འོ་རེད། ད་འདི་ལ་ཅིག་ངས་དཔེ་ཅིག་བཞག་དགོས་འདུག་ངས་ལ། འདི་ནང་ལ་ཁ་སོ་རེད། མ་ཟབ་པོ་འགྲོ་འདུག་བ། སྟོང་ཉིད་སྒང་ཏེ་སྟོང་ཉིད་སྒང་ལ་ཕེབས་འདུག་བ། ཞུ་བ་རེད་འདུག་བ། རིས་སུ་ཆད་པ་མེད་དེ། ཕན་ཚུན་ལྟོས་ནས་བདག་ལའང་གཞན་གྱི་བློ་སྐྱེ་ལ། གཞན་ལའང་བདག་གི་བློ་སྐྱེ་བའི་ཕྱིར་ཏེ་ཕ་རི་ཚུ་རི་བཞིན་ནོ། རེད་བ། ཨེ་ནི། དཔེར་ན་ཕ་རི་ལ་ལྟོས་ནས་ཏག་ཏག་རེད་བ། ད་རང་དང་གཞན་ཟེར་དེ་རེད་བ། རང་དང་གཞན་ཟེར་དེ། རྦད་ཁ་ཁ་རེད་ཟེར་དེ་དེ་ངས་ཁས་ལེན་གྱི་མེད་ཟེར་བ། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས། རྦད་ཁ་ཁ་རང་རེད་ཀྱི་མ་རེད། དཔེར་ན་རེད་བ། ཕ་རི་དང་ཚུ་རི་ནང་བཞིན་རེད་ཟེར་བ། ཕ་རི་ཟེར་ཡ་དེ། ད་ལྟ་བསྡད་ཡོད་དུས་ཕ་རི་ཟེར་ཕ་གིར་འདུག་བ། ཡང་ཕ་གིར་སླེབས་དུས་ཕ་རི་ཟེར་ཚུ་རི་ཆགས། ཚུ་རི་དེ་ཕ་རི་ཆགས་ཀྱི་འདུག་བ། འོ་བྱས་ཙང་ད་རང་དང་གཞན་ཟེར་ཡ་དེ་འདི་འདྲ་བོ་ཡོད་རེད་གསུངས། ད་རྒྱུ་མཚན་ཏོག་ཙམ་འདུག་བ། དེ་ལ་ཏག་ཏག་ཞེ་པོ་ཅིག་ད་རེད་ཀྱི་མི་འདུག་དེ་ཡིན་ན་ཡང་རྒྱུ་མཚན་ཏོག་ཙམ་འདུག་བ། ང་ཚོ་ནམ་རྒྱུན་དཔེ་འབྲེལ་བ་ཁྱོན་ནས་མེད་འདུག་ཟེར། བདག་དང་གཞན་ཟེར་དུས་འབྲེལ་བ་ཁྱོན་ནས་མེད་འདུག་ཟེར་ཞིག་རེད་བ། དེ་ཡོད་རེད་དེ། ཡིན་ན་དེ་འདྲ་རང་མ་རེད། རེད་བ། ཕ་རི་དང་ཚུ་རི་ནང་བཞིན་རེད། ཕ་རི་ཟེར་དེ། ལྟོས་ས་ལྟོས་འཇོག་སྒོ་ནས་བཞག་རེད་མ་གཏོགས། ཕ་རི་ཟེར་དེ་ཚུགས་ཐུབ་ཀྱི་ང་རང་ཚོ་ལ་བསམ་བློ་བཏང་ནང་བཞིན་ཞིག་མི་འདུག་བ། འགྱུར་བ་འགྲོ་གི་འདུག་བ། བྱས་ཙང་ཕ་རི་ཚུ་རི་ཟེར། དེ་ནི་གཅིག་བྱས། གཉིས་ནི་འདི་རེད་ད། ཁུ་བ་ཁྲག་གི་ཐིགས་པ་ལ་ཟེར་དེ་དེ་དཔེ་ཡག་པོ་འདུག་བ། དཔེར་ན་ཟེར་བ། གོམས་འདྲིས་བྱས་ན་གཞན་དག་གི་ཅིག་ཡིན་ན་ཡང་། གཞན་དག་གི་ལུས་ཀྱི་ཆ་ཤས་ཤིག་ཡིན་ན་སོ་སོའི་གི། སོ་སོའི་ཡིན་བསམ་ཡག་གི་དེ་བློ་དེ་སྐྱེ་ཐུབ་ཀྱི་རེད་ཟེར། དཔེར་ན་ཟེར་བ། ད་ལྟ་ང་རང་ཚོ་ཕུང་པོ་ཅིག་འདུག་བ། ང་ཚོའི་ཕུང་པོ་དེ། དེ་ང་རང་ཚོ་རེད་བ། ད་ང་ཚོ་ཡིན་པ་འཛིན་གྱི་ཡོད་རེད་བ། འཛིན་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ཡོད་རེད་དེ། བསམ་བློ་ཡག་པོ་བཏང་དང་ཟེར་ལ། བསམ་བློ་ཡག་པོ་བཏང་ན། ད་ལྟ་ང་རང་ཚོའི་ཕུང་པོ་དེ་ངའི་ཕུང་པོ་ཟེར་དཔེ་གཅེས་པོ་ཞེ་པོ་བྱེད་ཡ་དེ། སོ་སོའི་རང་རེད་ཡོད་མ་རེད་བྱས་ད། རེད་བ། སུའི་རེད་ཟེར་ན། སོ་སོའི་ཕ་མའི་ཁུ་ཁྲག་གཉིས་དེ་རེད་བ། རེད་བ། ཡ་ཡ་དེ་འགྲོ་ན། ཕ་ཡི་གི་ཁུ་བ་དང་མ་གི་ཁྲག་གི་ཐིགས་པ་གཉིས་པོ་དེ་དེ་ལ་བརྟེན་ནས་གྲུབ་རེད་བ། དེ་ལ་ཨེ་ནི་རྣམ་ཤེས་ཞུགས་འགྲོ་དུས་ཨེ་ནི་ང་ཟེར་དེ་གཞི་ནས་སླེབས་སོང་བ་དེ་དུས། རེད་བ། ཨེ་ནི་དེ་འདྲའི་གི་ཕ་མའི་ཁུ་ཁྲག་གཉིས་འདུས་པའི་གི་ཨེ་ནི་ཕུང་པོ་དེ་ཡར་ཆེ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 ར་ཕྱིན་ཚེ་ཨེ་ནི་ང་ཚོ་ད་ལྟ་གི་ཕུང་པོ་དེ་ཆགས་རེད་བ། ད་ཡིན་རྒྱུ་དེ་བསམ་བློ་ཡག་པོ་བཏང་ན་གཞན་དག་གི་རེད་འདུག་བ། གཞན་དག་གི་ལུས་ཀྱི་ཆ་ཤས་ཤིག་རེད་འདུག་བ། ཡིན་ན་ཡང་གོམས་འདྲིས་བྱས་བྱས་བྱས་ཡོང་དུས་གོམས་འདྲིས་ཟེར་བ་ད། སྐྱེ་བ་ཐོག་མ་མེད་པ་ནས་གོམས་གོམས་བྱས། གཞན་དག་གི་ལུས་ཀྱི་ཆ་ཤས་དེ་ཡང་སོ་སོའི་ལུས་ཀྱི་ཆ་ཤས་ཡིན་པ་ཙམ་མ་ཟད་དེ་ལ་ཞེ་པོ་ཅིག་གཅེས་པོ་འཛིན་ཡག་གི་གཞི་ཅིག་ཆགས་ཀྱི་འདུག་བ། ཨོ་ད་དཔེ་དེ་ནང་བཞིན་རེད། ཡག་པོ་འདུག་བ། དེ་རིག་པ་ཡག་པོ་འདུག་བ། དངོས་གནས་ལས་སླ་པོ་རང་མི་འདུག་ད། མི་ལན་ཡག་པོ་རྒྱབ་འདུག་བ། ད། མཚམས་མཚམས་ཏོག་ཙམ་ང་རང་ཚོའི་བློ་ལ་མ་བདེ་བ་འགྲོ་ཞིག་འདི་ང་ཚོ་ད་ལྟ་གོ་བ་ཏག་ཏག་རྙེད་ཐུབ་ཀྱི་མི་འདུག་བ། འོ་དེ་རེད། བྱས་ཙང་ད་དཔེ་རང་དང་གཞན་གཉིས་དཔེ་ཁ་ཁ་རེད་ཟེར་ཏེ། དཔེ་བློ་ཤུགས་ཆེན་པོ་ཞིག་འདུག་བ། གེགས་ཤིག་འདུག་བ། བདག་གཞན་ཅན་བློ་ཡི་གེགས་གཅིག་རེད་བ། འོ་དེ་ཏོག་ཙམ་མར་ཉུང་རུ་བཏང་གི་རེད། ག་རེ་ཟེར་ན་ད་བདག་དང་གཞན་ཟེར་ཡ་དེ་ལྟོས་ས་ལྟོས་འཇོག་སྒོ་ནས་བཞག་འདུག་བ་ཟེར་བ། ལྟོས་ས་ལྟོས་འཇོག་སྒོ་ནས་བཞག་རེད་མ་གཏོགས་བདག་ཟེར་རྡོག་རྡོག་གཅིག་དང་གཞན་ཟེར་རྡོག་རྡོག་གཅིག་དཔེ། ང་རང་ཚོ་བློ་ལ་ཡོད་པ་ནང་བཞིན་ཅིག་རེད་མི་འདུག་ཟེར་བ། འོ་དེ་འདྲ་བྱས་ནས། འོ་དེ་འདྲ་གསུང་གི་འདུག་བ། ད་དེ་ཡིན་དུས་ཏག་ཏག་རེད་སོང་བ་ད། ད། དེ་འདྲའི་ལབ་ཡིན་དུས་ཕ་རི་ཚུ་རི་ནང་བཞིན་རེད་གཅིག་བྱས། ད་ག་ནང་བཞིན། དེ་ཞུ་བ་ངས་དེ། སྤྱོད་འཇུག་གི་ཚིག་དེ་ངས་ཅིག་སྐྱོར་བ། འདི་དེ་ཨ། ད་འདི་འདི་རྙེད་མ་སོང་། ལམ་སང་རྙེད་མ་སོང་ད། འོ་དེ་དེ་དེ་འདུག་ཁ་ས། དེ་བས་ཇི་ལྟར་གཞན་དག་གི། ཁུ་བ་ཁྲག་གི་ཐིགས་པ་ལ། ཁྱོད་ཀྱིས་ངར་འཛིན་བྱས་པ་ལྟར། དེ་བཞིན་གཞན་ལ་གོམས་པར་གྱིས། དེ་དུས་བྱས་ཙང་སྤྱོད་འཇུག་ཆེན་མོ་ན་འདི་འདྲས་གསུངས་འདུག་བ། དེ་བས་ཇི་ལྟར་གཞན་དག་གི། ཁུ་བ་ཁྲག་གི་ཐིགས་པ་ལ། བྱས་ཙང་གཞན་དག་གི་ཁུ་བ་དང་ཁྲག་གི་ཐིགས་པ་ལ། ཁྱོད་ཀྱིས་ངར་འཛིན་བྱས་པ་ལྟར། ཁྱོད་རང་གིས་ནི་ངར་འཛིན་བྱེད་ཀྱི་འདུག་བ། གཞན་དག་གི་ཁུ་བ་གི་ཁྲག་གི་ཐིགས་པ་དེ་ལ་ཨ་ནི་སོ་སོའི་གཟུགས་པོ་ཡིན་ཟེར་ནས་ངར་འཛིན་བྱེད་ཀྱི་འདུག་བ། དེ་ནང་བཞིན་གཞན་དག་ལ་རང་གཅེས་འཛིན་དུ་གོམས་ཤིག་གསུངས་འདུག་བ། རྒྱལ་སྲས་ཆེན་པོ་ཞི་བ་ལྷས་ཡག་པོ་འདུག་བ། དངོས་གནས་རིག་པ་ཡག་པོ་བཏང་འདུག་བ། འོ་དེ་རེད། ད་དེ་འདྲའི་བྱས་ནས་ད་ཨ་ནི་ད་འདི་ག་ལ་ངས་སྣོན་པ་ཞིག་རྒྱག་གི་ཡིན་རེད་བ། སྣོན་པ་ཅིག་རྒྱག་ཡ་དེ་ག་རེ་ཟེར་ན། ད་བདག་གཞན་ཟེར་ཡ་དེ་ཐ་དད་འབྲེལ་བ་ཁྱོན་ནས་མེད་བསྡད་པ་བཟོ་ཞིག་རེད་བ། ང་ཚོ་འབྲེལ་བ་ཁྱོན་ནས་མེད་བསྡད་པ་བཟོ་ཞིག་མཐོང་གི་འདུག་བ། བསམ་བློ་ཡག་པོ་བཏང་ན་འབྲེལ་བ་ད་འདུག་བ། དཔེར་ན་རེད་བ། ང་རང་ཚོ་དང་། དཔེར་ན་རེད་བ། ང་ཚོ་འདུག་སེ་བལྟས་ན་ང་ཚོ་དང་། ག་སོགས་རེད། འདི་འབྲེལ་བ་ཡོད་རེད་པས་ཟེར་ན། སྦྲང་མ་གཉིས་རེད་བ། སྦྲང་རྩི་ཟ་མཁན་སྦྲང་མ་ཞིག་འདུག་བ། དེ་འབྲེལ་བ་ཡོད་རེད་ཟེར་ན་ང་ཚོ་འབྲེལ་བ་ག་ཡོད་རེད་ཟེར་གི་རེད་བ། ད་འབྲེལ་བ་ཁྱོན་ནས་ཡོད་མ་རེད་ཟེར་ཏེ་འབྲེལ་བ་འདུག་བ། དངོས་གནས་སྦྲང་མ་དེ་གི་རེད་བ། སྦྲང་རྩི་ཟ་མཁན་གྱི་སྦྲང་མ་དེ་གི་ཁོ་ཨིན་ཇི་སྐད་ནང་ཕོ་ལི་ནེ་ཤན་ཟེར་གི་འདུག་བ། ཁོ་ཚོའི་མི་དེ་གི་མེ་ཏོག་ནང་ལ་ཡ་རྐང་པ་བཞག་བྱས་ཨ་ནི་དེ་གི་མེ་ཏོག་ག་རེ་ནི་ད་ཕོ་དེ་གི་དེ་རྩི་བཅུད་དེ་མོ་ལ་ཡ་འཁྱེར་བྱས་མེ་ཏོག་མོ་དེ་ལ་དུས་པ་ད་གང་བྱས་སྤྲད་བྱས་ཨ་ནི་དེ་གཉིས་དེ་ལ་བརྟེན་ནས་ཤིང་ཏོག་ཆགས་ཀྱི་འདུག་བ། གཞན་ཆགས་ཀྱི་མི་འདུག་བ། སྦྲང་མ་དང་ང་ཚོ་འབྲེལ་བ་ཁྱོན་ནས་མེད་དེ་ཟེར་གྱི་འདུག་བ། སྦྲང་མ་དང་ཤིང་ཏོག་གཉིས་འབྲེལ་བ་མེད་དེ་ཟེར་དངོས་གནས་འདུག་བ། དེ་མེད་དུས་ཨ་ནི་ཕོ་ལི་ནེ་ཤན་ཟེར་དེ་ཡག་པོ་མེད་དུས་ཨ་ནི་ཤིང་ཏོག་དེ་ཆགས་ཀྱི་མི་འདུག་བ། ཆགས་པ་ཡིན་ནའི་ཁ་ཚ་མར་བྲུས་འགྲོ་གི་འདུག་བ། བྱས་ཙང་ཤིང་ཏོག་དེ་ཡག་པོ་ཆགས་པ་ལ་ཁོ་ཕ་གི་ཕོ་མོ་གཉིས་དེ་དེ་ཁོ་འདྲེས་དགོས་ཀྱི་འདུག་བ། དེ་འདྲེས་མཁན་དེ་སུ་རེད་ཟེར་ན་ཁོ་རང་བཞིན་མཚམས་མཚམས་ལྷགས་པས་དེད་ནས་འགྲོ་ཡ་དེ་འདྲ་འདུག་བ། ལྷགས་པས་ཀྱི་ཡང་འཁྱེར་བྱས་འདུག་བྱས་ནས་བྱེད་ཡ་འདུག་མི་གི་རྐང་བཙུགས་ནས་མི་གི་ཡང་དེ་འདི་བྱེད་འདུག་བ། མཚམས་མཚམས་ད་སྦྲང་མ་དེ་ཚོ་དཀོན་པོ་ཆགས་ཡོང་དུས་མི་རང་གི་ལག་པས་འདུག་བྱས་ནས་རྒྱུ་བ་འདྲ་བོ་དེ་འདྲ་འཁྱེར་བྱས་དེ་འདི་བྱེད་འདུག་བ། སྤྲེལ་བཏང་གི་འདུག་བ། བྱས་ཙང་ད་ང་ཚོ་དང་སྦྲང་མ་གཉིས་འབྲེལ་བ་ཡོད་རེད་ཟེར་ན་ད་འབྲེལ་བ་ཁྱོན་ནས་ཡོད་མ་རེད་བསམ་གི་རེད་བ། ད་ར་སོ་སོ་མི་དང་མི་ལ་འབྲེལ་བ་མེད་ན་རེད་བ། ཨ་ནི་སྦྲང་མ་དང་ང་ཚོ་དེ་ག་སུ་ག་བ་ཡོང་གི་རེད་ཟེར་གི་རེད་བ། དེ་འདུག་བ། ད་ཤིང་ཏོག་ཟ་ཡ་དང་ད་ག་ནང་བཞིན་འབྲུ་དང་ད་དེ་ཚོ་གང་གཅིག་པ་ཡིན་གྱི་རེད་བ། ད་རེད་བ། མེ་ཏོག་ཤར་མེ་ཏོག་དེ་འབྲུ་ཆགས་ཆགས་པ་རེད་བ། བྱས་ཙང་མེ་ཏོག་དེ་ནི་ད་འོ་དེ་བྱས་ཙང་ང་ཚོ་འདུག་བསམ་བཏང་ཡོང་དུས། སྦྲང་མ་དང་ང་ཚོ་གཉིས་ང་ཚོ་འབྲེལ་བ་ཞེ་པོ་ཞིག་འདུག་བ། རེད་བ། ད་སྦྲང་མ་ཤི་ན་ང་ཚོ་གྱོང་རག་གི་འདུག་བ། རེད་བ། ད་དེ་ག་ནང་བཞིན་དགྲ་ལ་བསམ་བཏང་ན་གཅིག་པ་རེད། ང་ཚོ་འདུག་བསམ་བཏང་ན་རེད་བ། འདུག་བསམ་བཏང་ཁང་པ་ཞིག་འདུག་བ། དེ་ཁང་པ་ཞིག་ཨོ་ད་དགྲ་ཡིན་ན་འདྲ་སུ་ཡིན་ན་འབྲེལ་བ་མེད་མཁན་མི་ཞིག་ཡར་བཟོས་བཞག་རེད་བ། ད་རེད་བ། ང་ཚོ་དངུལ་ད་བཏང་ཡོད་དེ་ཡིན་ནའི་ད་ཁོ་ཚོའི་དཀའ་ལས་རྒྱབ་ནས་ང་ཚོ་སྐྱིད་པོ་བཏང་ཡ་རག་རེད་བ། རེད་བ། དེ་ག་ནང་བཞིན་མོ་ཊ་ཡིན་ན་ད་ག་རེད། ག་རེ་ཡིན་ན་མགོ་ནས་གཞུག་བར་དུ་ཅིག་ཟེར་དེ་རེད་བ། ཅིག་འབྲེལ་བ་ཁྱོན་ནས་མེད་དེ་བཟོ་རེད། ཅིག་འབྲེལ་བ་ཡོད་རེད། བརྒྱུད་ནས་འབྲེལ་བ་ཞེ་པོ་ཞིག་འདུག་བ། ང་རང་ཚོའི་བདེ་སྡུག་དང་མི་གཞན་དག་བདེ་སྡུག་གཉིས་འབྲེལ་བ་ཤུགས་ཆེན་པོ་འདུག་བ། དངོས་གནས་འདུག་བ། བསམ་བློ་ཡག་པོ་བཏང་ན་སོ་སོའི་གི་དུག་ལོག་དེ་ཡ་མི་གིས་བཟོས་ཤག་ཨོ་བར་མའི་སེམས་ཅན་ཅིག་བཟོས་ཤག་ཁ་ལག་དེ་ཚོ་ཁོ་ཚོས་བཟོས་ཤག་ཁོ་ཚོ་དཀའ་ལས་བརྒྱབ་དེ་འདྲ་བྱས་ནས་བཟོས་ཤག་ཟེར་བ། འདུག་བསམ་བཏང་ཡོང་དུས་ཨ་ནི་དངོས་གནས་དེ་དྲན་འདུག་དེ་དྲན་གྱི་འདུག་བ། ནམ་རྒྱུན་ང་ཚོ་སེམས་དེ་མཁྲེགས་པོ་ཞེ་པོ་ཞིག་འདུག་བ། ང་རང་སོ་སོ་རང་གིས་འཇོན་ཡིན་ཟེར། ང་རང་རང་གིས་འཇོན་ཡིན་མ་གཏོགས་ངས་པེ་ཤག་བཏང་ཡིན་མ་གཏོགས་སུ་གཅིག་གིས་སྤྲད་ཀྱི་མ་རེད། སྐྱག་རྫུན་རེད། དེ་མ་སྤྲད་པ་མ་རེད། མི་གིས་དངོས་གནས་སོ་སོ་དཀའ་ངལ་ཡོང་དུས་སྤྲད་བྱེད་ཀྱི་འདུག་བ། དངོས་གནས་ང་རང་ཚོ་མཐོང་མཐོང་ར་སློབ་འབྲིང་དང་དེ་ཚོ་ནང་སྲིད་དང་རེད་བ། གསར་འགྱུར་ནང་། འོ་དེ་ཡིན་ཙང་ང་ཚོ་དེ་ཤུགས་ཆེན་པོ་ཡོང་གི་འདུག་ད་ང་རང་ལ་ཡོང་གི་འདུག་མི་གང་ག་ལ་ཡོང་གི་རེད། ད་དེ་གཅིག་པ་རེད་བ། འོ་འདུག་རྒྱུ་མཚན་བསམ་བཏང་གི་བཏང་གི་བྱས་ན་ཨ་ནི་ཁོ་ཁ་གྲག་མེད་པ་བཟོ་གི་འདུག་བ། སུ་སེམས་མཁྲེགས་པོ་ཞིག་འདུག་བ། ཁོ་རྒྱུ་མཚན་བསམ་བཏང་ཅིག་རྒྱུ་མཚན་དྲངས་ཅིག་ཁྱོད་དེ་ཡ་ཁྱོད་གཅིག་ལབ་དང་ཨ་ནི་ངས་འདི་ལབ་བ་ཟེར་རོ། ཨ་ནི་དྲངས་ཅིག་རིག་པ་བཏང་ཅིག་དེ་བྱས་དུས་ཁོ་ཁ་གྲག་མེད་པ་ཆགས་ཀྱི་འདུག་བ། གང་ཟག་ཅིག་ནི་དངོས་གནས་འདུག་བ། དེ་ཆགས་དུས་ཨ་ནི་སོ་སོ་ལྷོད་ལྷོད་འདྲ་བོ་ཅིག་ཨོ་ད་དངོས་གནས་དངོས་གནས་དེ་གོ་རྒྱུ་ཞིག་འདུག་བ་བསམ་བསམ་རེད་ཟེར་བ། ཨོ་དེ་འདྲའི་བྱས་ནས་ད་དེང་སང་ང་ཚོ་དཀའ་ངལ་ཡོད་མང་པོ་ཡོང་ཡ་དེ་གང་ག་ད་དཀའ་ངལ་ཡོང་ཡ་དེ་རེད། དཀའ་ངལ་ཡོད་ཡ་དེ་མིས་བཟོས་རྒྱུ་རེད། ཨོ་ཡག་པོ་ཡོད་ཡ་དེ་མིས་བཟོས་རྒྱུ་རེད། ད་དེ་ཡིན་ཙང་འབྲེལ་བ་དེ་འདྲ་འདུག་བ། ཨོ་འབྲེལ་བ་དེ་འདྲ་འདུག་དེ་བྱས། ཨོ་དེ་བྱས། ད་གཞི་ནས་ཡིན་ད་ང་ཚོ་ཁ་ས་གེགས་གཉིས་འདུག་བ། གེགས་གཉིས་གཅིག་དེ་ག་རེད། ཐ་དད། ཨོ་འབྲེལ་བ་མེད་པ། འབྲེལ་བ་ཁྱོན་ནས་མེད་དེ། རང་དང་གཞན་གཉིས་འབྲེལ་བ་མེད་པའི་ཐ་དད། གཅིག་བྱས། གཉིས་པ་དེ། གཞན་གྱི་སྡུག་བསྔལ་དེ་ཨ་ནི་རང་གིས་མི་གནོད་པ་ཡིན་ཙང་ད་མི་གནོད་པ་དེ་རེད་ད། གཞན་གྱི་སྡུག་བསྔལ་གྱིས་རང་ལ་མི་གནོད་པ་དེ་ལབ་ན་འགྲིག་རེད། གཞན་གྱི་སྡུག་བསྔལ་གྱིས་རང་ལ་མི་གནོད་པ་ཡིན་ཙང་ཨ་ནི། ངས་བདག་གཞན་མཉམ་བརྗེ་བྱེད་ཀྱི་མེད། གཞན་གཅེས་པར་འཛིན་གྱི་མེད་ཟེར་བ། འཛིན་དགོས་པ་མི་འདུག་ངས་ཨ་མ་གཅེས་པར་འཛིན་གྱི་ཡིན་ཟེར་བ། ག་རེ་ཟེར་ན་ངས་ཨ་མ་ཨ་ནི་ག་སོ་བར་པས་ང་ལ་དྲིན་ཆེན་པོ་ཡིན། ད་ལྟ་ཡིན་ན་ངའི་སྤུ་གུ་དེ་ཚོ་བཙའ་ཡི་འདུག་ཟེར། འདི་སོ་རེ་ཆགས་འདུག་འོ་ད་འདི་འདྲ་རབ་བྱེད་རེད། འོ་འདི་འདྲ་ཡིན་ཙང་ད་དངོས་གནས་ཀྱི་ག་སོ་རེད། རྒྱུ་མཚན་དུ་བསམ་སྟངས་རེད་བ། རྒྱུ་མཚན་དུ་བསམ་སྟངས་ཡོང་དུས་ཨ་ནི་ཁོ་ང་རང་ཚོ་རང་གཅེས་འཛིན་དེ་ཁ་གྲག་མེད་པ་བཟོ་གི་འདུག་བ། འོ་དེ་བྱས། ད་བདག་གཞན་བརྗེ་བའི་གེགས་ཟེར་བ། གེགས་གཉིས་དེ་བྱས། ད་བདག་གཞན་ད་དེ་ཞུ་བ། འོ་རེད་རེད། ལས་སླ་པོ་མི་འདུག་ད་ཨ་ལེ་དེ་ད་ལྟ་རྩོད་པ་ཞེ་དྲག་ཡོང་གི་འདུག་དེ་དེ། ད་དང་པོ་ངེད་ལ་ཡ་གེགས་དང་པོ་དེ་ག་རེ་ཟེར། རང་དང་གཞན་གཉིས་འབྲེལ་བ་མི་འདུག་ཟེར་ཞིག་འདུག་བ། དེ་ལ་ཡ་ཨ་ནི་རྒྱལ་སྲས་ཞི་བ་ལྷ་གིས་འབྲེལ་བ་ད་འབྲེལ་བ་ཡོད་རེད། འབྲེལ་བ་ད་ ཕར་ལྟ་དུས་འབྲེལ་བ་མེད་པ་བཟོ་འདྲ་ཅིག་རེད། ཡིན་ན་ཡང་རང་དང་གཞན་ཟེར་ཡ་དེ་ག་སོགས་རེད། ལྟོས་ས་ལྟོས་འཇོག་སྒོ་ནས་བཞག་རེད་ཟེར་བ། ཕ་རི་དང་ཚུ་རི་ནང་བཞིན་རེད། ཕ་རི་དང་ཚུ་རི་གཉིས་འབྲེལ་བ་ཁྱོན་ནས་མེད་དེ་བཟོ་འདྲ་ཅིག་དང་། ཁག་ཁག་ཞེ་པོ་ཅིག་ཡིན་པའི་བཟོ་འདྲ་ཅིག་ཡོད་རེད་དེ། ཡིན་ན་ཡང་སོ་སོ་ཕ་རོལ་སླེབས་དུས་ཕ་རི་དང་ཚུ་རི་ཆགས། ཚུ་རི་དང་ཕ་རི་ཆགས་ཀྱི་འདུག་བ། འོ་འདི་ནང་བཞིན་འདི་དང་གཅིག་བྱས། ཨ་ནི་ཁུ་བ་ཁྲག་གི་ཐིགས་པ་ལ་ཟེར་དེ་རེད་ལ། རེད་བ། འོ་ག་ས། དེ་བས་ཇི་ལྟར་གཞན་དག་གིས། ཁུ་བ་ཁྲག་གི་ཐིགས་པ་ལ་ཟེར། འོ་དེ་འདི་རེད་བ། ཁྱོད་ཀྱིས་ངར་འཛིན་བྱས་པ་དང་དེ་བཞིན་གཞན་ལ་གོམས་པར་གྱིས་ཟེར་དེ་རེད་བ། ད་གཞན་དག་གི་ཁུ་བ་དང་ཁྲག་གི་ཐིགས་པ་དེ་ག་ལེ་ག་ལེ་ཡར་རྒྱས་སོང་སོ་སོའི་གཟུགས་པོ་ཆགས་རེད་བ། འོ་འདི་ལ་སོ་སོའི་གཟུགས་པོ་ཡིན་ཟེར་ནས་ཞེ་པོ་ཅིག་ངར་འཛིན་བྱེད་ཀྱི་འདུག་བ། རེད་བ། འོ་འདི་ནང་བཞིན་གཞན་དག་ལ་ཡང་བྱེད་ཐུབ་ཀྱི་རེད། ད་བསམ་བློ་ཡག་པོ་བཏང་ན། འོ་འདི་རེད། དེ་གཅིག་བྱས། ད་དེ་ནས་ཨ་ནི་ག་རེ་འདི་ལྟ་ཟེར་ཡ། ད་དེ་ནས་རྩོད་པ་སླེབས་ཡོང་གི་རེད་ད། མཚམས་མཚམས་ལྟད་མོ་འདྲ་ཞིག་འདུག་དངོས་གནས་འདུག་རིག་པ་བཏང་བཏང་རེས་བྱེད་ཀྱི་འདུག་བ། རིག་པ་དཔེ། འོ་འདི་འདྲས་བྱས་རེད་བ། ད་དེ་ནས་འདི་འདུག་བ། ད་གཞན་གྱི་སྡུག་བསྔལ་གྱིས་བདག་ལ་མི་གནོད་པས། དེ་བསལ་བའི་དོན་དུ་མི་འབད་དོ་སྙམ་པའི་གེགས་བསལ་བ་ནི་ད་རེད་བ། དེ་ཡག་པོ་འདུག་བ། རྒྱུ་མཚན་ཁོང་ཚོ་ལ་རྒྱུ་མཚན་འདུག་བ་མེད་རེད་བ། དེ་འདྲ་ཡིན་ན་ད་རིག་པ་བཏང་རེད། ད་རིག་པ་ག་རེ་བཏང་རེད་ཟེར་ན། ད་ཁྱེད་རང་གིས་ལབ་ན་ཟེར་བ། ང་གཞན་དག་གི་དོན་དག་བྱེད་ཀྱི་མེད། གཞན་གཅེས་པར་འཛིན་གྱི་མེད། ག་རེ་ཟེར་ན་ཁོ་ཚོའི་སྡུག་བསྔལ་ང་ལ་གནོད་ཀྱི་མི་འདུག་ཟེར། ད་དོན་དག་ལ་གནོད་གནོད་ཀྱི་འདུག་བ། ཞེ་པོ་གནོད་ཀྱི་འདུག་བ། ང་ཚོ་འདི་དེང་སང་ད་ཚོ་གསལ་པོ་ཞེ་པོ་ཆགས་ཀྱི་འདུག་བ། ཨིན་ཊར་ཌི་ཕེན་ཌེན་སི་ཟེར་ཡ་དེ། ང་ཚོ་མི་ག་ཡུ་རོབ་ལ་དཔལ་འབྱོར་ཉམས་རྒུད་འགྲོ་དུས་ང་ཚོ་ག་འདྲ་མྱོང་གི་འདུག་བ། རེད་བ། ཀ་ན་ཌའི་ཌོ་ལར་དེ་ཚོ་མཚམས་མཚམས་ཡར་འགྲོ་མཚམས་མཚམས་མར་འགྲོ་བྱེད་ཀྱི་འདུག་བ། རེད་བ། ཨ་ནི་རྒྱ་ནག་ལ་གནོད་དུས་ང་ཚོར་གནོད་ཀྱི་འདུག་བ། དེའི་གནོད་དུས་རྒྱ་ནག་ག་འདྲ་གནོད་ཀྱི་འདུག་རེད་བ། འོ་དེ་འདྲ་བྱས་ན་ཞེ་པོ་ཅིག་དེ་ང་ཚོ་རྟེན་འབྱུང་ཟེར་དེ་ཞེ་པོ་ཅིག་རེད་འདུག་བ། ཕན་ཚུན་འབྲེལ་བ་དེ་ང་ཚོ་གསལ་པོ་ཞེ་པོ་འདུག་དེ་རྒྱུ་མཚན་བཤད་དགོས་པ་མི་འདུག་བ། ཡིན་ནའི་ད་ད་ལྟ་དེ་ཟེར་ཨ། ད་གཞན་དག་གི་སྡུག་བསྔལ་ཡིན་ཙང་དེ་ཁོང་ཚོའི་སྡུག་བསྔལ་དེ་ང་ཚོ་གནོད་ཀྱི་མི་འདུག་ཟེར་ལབ་ཡིན་ན། འོ་དེ་རེད་ཀྱི་མ་རེད། དེ་འདྲ་ལབ་ན་ཁྱེད་རང་ཟེར་བ། ཨ་ནི། དེ་ལ་རིག་པ་ཚ་པོ་ཅིག་བཏང་འདུག་བ། གཞན་གྱི་སྡུག་བསྔལ་དེ་འདི་གཞན་གྱི་སྡུག་བསྔལ་ཡིན་པས་ཨ་ནི་ང་ལ་གནོད་ཀྱི་མི་འདུག་ངས་འདི་སེལ་ཐབས་བྱེད་ཀྱི་མེད། ང་ཇུས་གཏོགས་ག་རེ་བྱེད་ཀྱི་མེད་ལབ་ཡོད་ན། དེ་འདྲ་ཡིན་ན་ཨ་ནི་ཁྱེད་རང་ག་ཟེར་དགོས་རེད། རྒས་པའི་སྐབས་ཀྱི་རེད་བ། སྡུག་བསྔལ་དེ་ཁྱེད་རང་གནོད་ཀྱི་མ་རེད། གནོད་ཀྱི་མ་རེད་ཟེར་བ། དེ་འདྲ་ཡིན་ཙང་ཁྱེད་རང་གི་རྒས་པའི་ང་རྒན་འཁོགས་ཆགས་ཀྱི་རེད་ལབ་ཀྱི་དེང་སང་པེན་ཤན་དེ་ཚོ་ཞེ་པོ་ཅིག་དེ་བྱེད་ཀྱི་རེད་བ། ད་དངུལ་པེ་ཤན་བེང་ནང་བཅུག་བྱས་གཞུག་མ་ང་རྒན་འཁོགས་ཆགས་དུས་ཡིན་ཟེར་ཡོད་རེད་བ། འོ་དེ་ཁྱེད་རང་བྱེད་རིགས་ཀྱི་མ་རེད། བྱས་ན་འགྲིག་གི་མ་རེད་ཟེར་བ། བྱེད་དགོས་ཡ་མི་འདུག་བ། ག་རེ་ཟེར་ན་རྒན་འཁོགས་ཀྱི་སྡུག་བསྔལ་དེ་ཁྱེད་རང་གནོད་ཀྱི་མི་འདུག་བ། ད་ལྟ་ལོ་སོ་སོ་གཞོན་དེ་གཞོན་པ་ཡིན་ན་རེད་བ། ཨ་ནི་རེད་བ། དེ་ཡིན་ཙང་རིག་པ་ཚ་པོ་བཏང་འདུག་བ། རེད་བ། ཁྱེད་རང་རྒན་འཁོགས་ཆགས་ཡག་གི་རྒན་འཁོགས་སྐབས་ཀྱི་སྡུག་བསྔལ་དེ་གིས་ད་ལྟ་ཁྱེད་རང་གཞོན་དུས་སྒང་ལ་གནོད་ཀྱི་མི་འདུག་བ། དེ་འདྲ་ཡིན་ཙང་ཁྱེད་རང་ད་ལྟ་གཞོན་དུས་སྒང་ལ་རྒན་འཁོགས་ཀྱི་བསམ་བློ་དེ། ང་རྒན་འཁོགས་ཆགས་དུས་འདི་འདྲ་བྱེད་ཀྱི་ཡིན་ཟེར་འདི་དོན་དག་ལ་བྱེད་དགོས་ཡོད་མ་རེད། དེ་ལབ་སོང་ང་། ད་ག་ནང་བཞིན་ཁྱེད་རང་གི་རྐང་པ་ལ་ཚེར་མ་ཟུག་ན་ལག་པས་ཡར་འདི་བྱེད་ཀྱི་རེད་བ། སྟོན་གྱི་རེད་བ། འདི་བྱེད་དགོས་མི་འདུག་ཁོ་ཚོ་རྐང་པ་དང་ལག་པ་གཉིས་ཁ་ཁ་རེད་བ་ཟེར་བ། དེ་ལབ་དུས་ཡང་རིག་པ་ཚ་པོ་ཞིག་བཏང་ཡོང་དང་དེ་ཁ་ཁ་རེད་ད་ཟེར། དེ་ཡང་ཁྱེད་རང་ཏོག་ཙམ་འདྲ་གི་མི་འདུག་ཟེར་བ། འོ། མི་གཞོན་དུས་དང་ཏག་ཏག་རེད། ཁྱེད་རང་ལབ་པ་བདེན་པ་གཅིག་འདུག་རྒན་དུས་རྒས་པའི་སྐབས་ཀྱི་སྡུག་བསྔལ་དེ་གིས་གཞོན་པ་ལ་གནོད་ཀྱི་མ་རེད། མ་གནོད་ན་ཡང་ཟེར་བ། རྒན་པ་དང་གཞོན་པ་གཉིས་རྒྱུད་གཅིག་རེད། ཁོ་གཉིས་མི་གཅིག་རེད། ཚ་བོ་རིག་པ་ཚ་བོ་བཏང་ཡོང་ད་འདི་ལ་རིག་པ་འདི་ལ་ཏག་ཏག་ཅིག་ངས་དེ་ཏག་ཏག་ཅིག་པས་100%་ཐམ་པ་ཏག་ཏག་ད་རྟེན་འབྱུང་སྟོང་ཉིད་ཀྱི་བཤད་ཡོད་འདི་དེ་ནི་གཏིང་ཟབ་པོ་བསམ་བཏང་ན་ཏག་ཏག་ཅིག་ཐེག་གི་ཡོད་རེད་མ་གཏོགས་ཅིག་ཧོབ་ཏེ་ག་ལ་ཐེག་གི་མི་འདུག་ད། རེད་བ། རེད་བ། ང་རང་ཚོ་མི་སྟོང་ཉིད་དང་དེ་འདྲས་ཀྱི་གཏིང་ཟབ་པོ་བསམ་བཏང་མ་ཤེས་མཁན་ཞིག་ཡིན་ན་རེད་བ། དེའི་ལན་དེ་ག་ཚོད་དྲི་བ་དེ་ནག་པོ་ཞིག་བཏང་ཤག་ག་རེ་ཟེར་ན། རྒན་པ་དང་གཞོན་རྒན་པའི་སྡུག་བསྔལ་དང་། རྒན་པའི་སྡུག་བསྔལ། རྒས་དུས་སྐབས་ཀྱི་སྡུག་བསྔལ་དེ་གཞོན་དུས་སྐབས་ཀྱི་བསམ་བཏང་གི་རེད། སེལ་ཡག་གི་བསམ་བཏང་གི་རེད། ག་རེ་ཟེར་ན་ཁོ་གཉིས་གཉིས་མི་གཅིག་རེད་ཟེར་བ། རྒྱུད་གཅིག་རེད་ཟེར་བ། དེ་འདྲ་ཡིན་ཙང་ཁྱེད་རང་ད་གིན་དཔེ་དེ་ཏག་ཏག་འགྲོ་གི་མི་འདུག་ཟེར་བ། རེད་བ། རང་དང་གཞན་ཟེར་དུས་དོན་དག་ཏག་ཏག་སླེབས་ཀྱི་མི་འདུག་ཟེར་ལབ་ཡོད་ན། རྐང་པ་ཟེར་དེ་ཁོ་ཚོགས་པ་དང་ཚོགས་པ་གཅིག་རེད་ཟེར་བ། དེ་འདྲ་ལན་རྒྱག་གི་འདུག་བ། ད་དེ་ལབ་དུས་ཨ་ནི་ག་རེ། གལ་ཏེ་ད་དེ་རྒྱལ་སྲས་ཞི་བ་ལྷ་གིས་གལ་ཏེ་རྒན་གཞོན་གཉིས་ཟེར་བ། གལ་ཏེ་རྒན་གཞོན་རྒྱུད་གཅིག་ཡིན་ལ། རྐང་ལག་ཚོགས་པ་གཅིག་ཡིན་པས་རང་གཞན་གཉིས་དང་མི་འདྲའོ་ཟེར་ན། འོ་ད་རང་དང་གཞན་དང་རྐང་ལག་ཟེར་ཁྱེད་རྒྱུ་མཚན་དེ་ཚོ་ཁྱེར་མ་ཡོང་ཟེར། རེད་བ། རྐང་ལག་དེ་ནི་ཚོགས་པ་དང་ཚོགས་པ་ཅན་རེད། གཅིག་ཚོགས་པ་རེད། གཅིག་ཚོགས་པ་ཅན་རེད་ཟེར་བ། གཅིག་ནི་ཚོགས་པ་དང་ཚོགས་པ་ཅན་རེད་ཟེར། ཨ་ནི་ག་ས་གཅིག་པུ་དེ། ཨ་ནི་རྒན་གཞོན་གཉིས་དེ་ནི་ཨ་ནི་རྒྱུད་གཅིག་རེད། ཁོ་གཉིས་གང་ཟག་རྒྱུད་གཅིག་ཤེས་རྒྱུད་གཅིག་པ་རེད། གང་ཟག་གཅིག་རེད། དོན་དག་གང་ཟག་གཅིག་རེད། དེ་ཡིན་ཙང་བདག་དང་གཞན་གཉིས་འདྲ་གི་མ་རེད་ཟེར། རེད་བ། རང་དང་གཞན་གཉིས་རྒྱུད་གཅིག་མ་རེད་བ། རེད་བ། འོ་དེ་བྱས། ད་དེ་ནས་ལབ་ཡོང་དུས་ཨ་ནི་ག་ལབ་པ་ད། དེ་ནས་ལབ་ཡོང་དུས་ཟེར་བ། ཨེ་ནི་ག་ས། རྒྱུན་དང་ཚོགས་པ་ནི་ད་དེ་དེ་ལ་རྟགས་གསལ་བཏང་འདུག་ད་དེ་རིགས་པ་བཏང་འདུག་རྒྱུན་དང་ཚོགས་པ་ནི་སྐད་ཅིག་མང་པོ་དང་ཚོགས་པ་ཅན་མང་པོ་ལ་བཏགས་པ་ཡིན་གྱི་རང་རྐྱ་བའི་ངོ་བོ་མེད་ལ། ད་དེ་རེད། ད་ཁྱེད་རང་གི་རྒྱུན་དང་ཚོགས་པ་ཟེར་དེ་རེད་བ། ཚོགས་པ་ཟེར་དེ་ཁྱེད་རང་གི་བསམ་བཏང་སྟངས་བྱས་ན་རེད་བ། རང་རྐྱ་བ་འདྲ་བོ་ཞིག་བསམ་བཏང་གི་འདུག་ཟེར་བ། རེད་བ། དཔེར་ན། རྒན་གཞོན་གཉིས་དེ། མི་རྒན་གཞོན་གཉིས་དེ་རྒན་པའི་གནས་སྐབས་དང་གཞོན་པའི་གནས་སྐབས་དེ་ཁོ་གཉིས་རྒྱུད་གཅིག་རེད། རེད་བ། རྒྱུན་གཅིག་རེད། འོ། དེ་ཡིན་ཙང་། ཁྱེད་ང་རང་དང་གཞན་གཉིས་རྒྱུན་གཅིག་པ་མ་རེད། ཐ་དད་རེད་ལབ་ཡོང་དུས་ཁྱེད་རང་ལབ་སྟངས་དེར་ལྟ་གི་ཡིན་ན། ཁྱེད་རང་རྒྱུན་ཟེར་ཡ་དེ་དཔེ། ཁ་སོར། ངོ་བོ་ཉིད་ཀྱིས་གྲུབ་པ་དཔེ་ཐ་དད་ཞེ་པོ་ཅིག་འཛིན་གྱི་འདུག་དེ་འདྲ་མ་རེད། རྒྱུན་ཟེར་ཡ་དེ་དཔེ་རྒྱུན་ཟེར་ཡ་དེ་རྟགས་ཙམ་རེད། བློ་ཡི་རྟགས་ཙམ་ཅིག་རེད། འོ་འདི་འདྲའི་རབ་ད་དེ་ཁག་པོ་ཏོག་ཙམ་ཁག་པོ་ང་ཚོ་ནམ་རྒྱུན་དཔེ་ཆ་ལྟ་མ་མྱོང་ཡིན་ན་དེ་ཏོག་ཙམ་ཁག་པོ་བྱེད་ཀྱི་འདུག་བ། ག་ས། ག་ས་ད་ལྟ་འདི་ལ། རྒྱུན་དང་ཚོགས་པ་ནི་སྐད་ཅིག་མང་པོ་དང་ཚོགས་པ་ཅན་མང་པོ་ལ་བཏགས་པ་ཡིན་གྱི་རང་རྐྱ་བའི་ངོ་བོ་མེད་ལ། བདག་དང་གཞན་གྱི། བདག་ཀྱང་ཚོགས་རྒྱུན་དང་དེ་ལ་འཇོག་དགོས་པས། བདག་དང་གཞན་ལྟོས་ནས་བཞག་པ་ཙམ་མིན་པས་རང་ངོས་གྲུབ་པ་མེད་དོ། ད་བདག་དང་གཞན་ཟེར་དེ་ད་དེ་ཏག་ཏག་ཞིག་ལས་ང་ཚོ་ལམ་སང་སྟོང་ཉིད་དང་དེ་འདྲ་བསམ་མ་བཏང་ལམ་སང་ཁག་པོ་བྱེད་ཀྱི་འདུག་བ་དེ། ད་ཡིན་ན་ངས་ད་ལྟ་གཅིག་ང་རང་གཅིག་བཤད་སྙིང་བྲོ་སོང་། སྔོན་མ་ང་ཨ་རིར་ཡོད་དུས་སྒང་ལ་མི་གཅིག་གིས་དྲི་བ་བཏང་སོང་ང་ལ། ཁོ་ཚོ་གཅིག་དེང་སང་ཤེས་འདོད་ཞིག་འདུག་བ་ཁོ་རང་ཚོས། རེད་བ། ཁ་ས། ང་ཚོ་གང་ག་གཅིག་རེད་ཟེར་ཡ་ཅིག་ཁོ་ཚོས་དེ་འདྲ་ཞིག་ཤེས་འདོད་ཞིག་འདུག་ཁོ་རང་ཚོ་ཕྱི་རྒྱལ་དེ་ཚོ་ཅིག་རེད་འདུག་དེ་ང་ལ་དྲིས་སོང་། དེ་ང་ཚོ་གང་ག་གཅིག་རེད་ཟེར། ཝན་ནེས་ཟེར་དེ་དེ་འདྲ་ཞིག་ལབ་ཀྱི་འདུག་དེ་ག་འདྲ་རེད་དེ་ཟེར་གྱི་འདུག་ང་ལ། དེ་ངས་དེ་དུས་བསམ་བློ་ཞེ་དྲག་ཧ་གོ་གི་མི་འདུག་དེ་ཧ་གོ་ཡ་མེད་ཡིན་ཙང་། དེ་ཞེ་དྲག་གོ་ཡ་མི་འདུག་ཟེར་ལབ་ཡིན་ངས། བསམ་བློ་ཡག་པོ་བཏང་ན་འདི་ལ་གོ་རྒྱུ་ཅིག་འདུག་བ། རེད་བ། དཔེར་ན་རེད་བ། ད་ལྟ་ང་ཚོ་སྔགས་དེ་ཚོ་ནང་ལ་བསམ་བློ་ཡག་པོ་བཏང་ན་འདི་བྱེད་ཀྱི་འདུག་བ། ག་སོགས་རེད། སྔགས་དང་སྟོང་ཉིད་ལ་བསམ་བཏང་གི་ཡིན་ན་རེད་བ། ག་སོགས་རེད། འདུག་སེ་ཡར་དེད་འགྲོ་ཡིན་ན་དེད་འགྲོ་བ་ཡིན་ན། ང་རང་ཚོ་གང་ག་བྱུང་ས་གཅིག་ལས་བྱུང་བའི་བཟོ་འདྲ་ཞིག་འདུག་ཡོད་རེད་ད། ང་ཚོ་གང་ག་རང་དང་གཞན་དང་སྲོག་ཆགས་དང་དེ་ཚོ་གང་ག་འབུ་གྲོག་མ་ཟེར་ཡ་ད་གང་ཅི་སོགས་གང་ག་ཆ་ཚང་ཆོས་ཐམས་ཅད་ཆོས་གཅིག་ལས་གྲུབ་པ་བཟོ་འདྲ་ཞིག་ཡོད་རེད། སྟོང་ཉིད་ལས་གྲུབ་པ་བཟོ་འདྲ་ཞིག་ད། དངོས་གནས་ཡོད་རེད་ད། དེ་སྟོང་ཉིད་དེ་ཆོས་ཐམས་ཅད་ཀྱི་རྒྱུ་ཡིན་ཟེར་ཞིག་འདུག་བ་ད། རྟག་པ་དང་དངོས་པོ་ཟེར་ཡ་དེ་འདྲའི་རྒྱུ་དེ་ད་མ་རེད་དེ་ཡིན་ན་ད་གྲུབ་ཡ་གི་གྲུབ་གཞི་འདྲ་བོ་ཅིག་རེད་འདུག་བ། ཟེར་བ། སྟོང་ཉིད་དག་ལས་སྐྱེ་བར་འགྱུར་ཟེར་བྱས་པ་ཁག་ད་ཚིག་ཅིག་ད་དྲན་གྱི་མི་འདུག་འོ་དེ་འདྲ་ཟེར་དེ་དེ་ཙམ་མ་ཟད་རེད་བ། ཨེ་ནས་ཁ་ས་ཨ་ད་འདི། ཁ་ས། ང་ཚོ་སྔགས་ནང་བྱས་ཡིན་ན་རེད་བ། ཨེ་ནས། ང་ཚོ་གང་ག་རེད་བ་རང་དང་གཞན་ཆོས་ཐམས་ཅད་རླུང་སེམས་ཙམ་ལས་གྲུབ་པ་ཡིན་ཟེར་དོ། རླུང་སེམས་ཙམ། ཟེར་ཡོད་དུས་ད་འདུག་སེ་ཡར་དེད་འགྲོ་དུས། མཚམས་རེ་བསམ་བློ་བཏང་དགོས་འདུག་ད་དངོས་གནས་འདུག་བསམ་བློ་བཏང་ཡས་ནི་དབྱིངས་འདྲ་ཞིག་འདུག་བ། ཁོ་ཚོ་དེ་ཚན་རིག་པ་དེ་ཚོ་བཤད་ཀྱི་འདུག་བ། ཚན་རིག་པ་དེ་ཚོ་ག་རེ་བཤད་ཡོད་ཟེར་ན། ཨ་ནི་འདི་རེད་ག་ས། ག་ས། ཚན་རིག་པ་དེ་ཚོ་ག་རེ་བཤད་ཡོད་ཟེར་ན། ཡ་ཡ་འདུག་དེ་ཕྱིན་པ་ཡིན་ན་རེད་བ། ཨ་ནི། ཡ་ཡ་ཡ་དེ་ཕྱིན་ནས་རྡུལ་ཆུང་ཆུང་ཞིག་ལ་ཐུག་རེད་བ། འོ་ད་དེ་འདྲ་བྱས་ནས་གང་ཅི་དེ་ཡར་ཕར་དེད་འགྲོ་བ་ཡིན་ན་ད་སྟོང་སང་འདྲ་བོ་ཅིག་མ་གཏོགས་ནུས་པ་འདྲ་བོ་ཅིག་དང་སྟོང་སང་ཟེར་དེ་འདྲ་ཅིག་མ་གཏོགས་གཞན་གང་ཡང་མི་འདུག་ལབ་གི་འདུག་བ། དེ་ལབ་སྟངས་དེ་ལྟ་ན་ང་རང་ཚོ་སྟོང་ཉིད་བཤད་སྟངས་དེ་དང་ཁོ་ཚོས་འདི་ལབ་སྟངས་དེ་འདྲ་བོ་ཞེ་པོ་ཅིག་ཡོད་རེད་ད། བྱས་ཙང་ད་དེ་འདྲའི་གི་དཔེ་སྟོང་པ་ཟེར་ན་འདྲ་ནུས་པ་ཟེར་ན་འདྲ་མཐར་ཐུག་དེ་དེ་རྒྱུ་བྱས། དེ་ནས་གང་ལྟར་བྱས་ནས་དེ་ད་རྡུལ་ཕྲ་མོ་རེ་ཅིག་གྲུབ། རྡུལ་ཕྲ་མོ་དེ་ག་ལེ་ག་ལེ་ཆེ་རུ་འགྲོ་ཡར་འགྲོ་ཡར་འགྲོ་ཡར་རྒྱས་ཡར་རྒྱས་འགྲོ། དེ་ནས་གང་འཚམ་བྱས་ནས་ནི་ད་ས་དང་རྡོ་དང་དེ་ཚོ་ཆགས། ཆུ་དང་དེ་ཚོ་ཆགས། དེ་ནས་གང་འཚམ་ག་ལེ་ག་ལེ་བྱས་ནས་སྲོག་ཆགས་ཆགས། རེད་བ། ད་ཡིན་ནའི་འདི་ཁག་པོ་ཡོད་རེད། ད་ཡིན་ནའི་འདི་ང་ཚོ་བློ་ལ་ཤོང་གི་མི་འདུག་བ། རེད་བ། ད་ཡང་རྟགས་གསལ་བཏང་ཡག་གི་ཉེན་ཁ་ཡོད་རེད་བ། རྟགས་གསལ་བཏང་གི་རེད་བ། ད་རེད་བ། ཡིན་ནི་ག་རེ། ཡིན་ནི་ང་རང་ཚོའི་སེམས་ཀྱི་དེ་མ་ཐག་རྐྱེན་ནས་ནི་གཟུགས་དང་དེ་འདྲ་ཡོད་རེད་པས་ཟེར་ཡ་དང་དེ་འདྲའི་གི་རྟགས་གསལ་དེ་མང་པོ་སླེབས་ཀྱི་རེད་བ། ད་གང་ཅི་འོ་དུས་བསམ་བཏང་གི་ཡིན་ན་ཡང་ང་ཚོ་གང་ག་གཅིག་ཡིན་པའི་བཟོ་འདྲ་ཞིག་འདུག་བ། ཡ་ཡ་དེ་ཕྱིན་པ་ཡིན་ན་རེད་བ། གྲུབ་ས་གཅིག་ལས་གྲུབ་པའི་བཟོ་འདྲ་ཞིག་འདུག་བ། ག་ལེ་ག་ལེ་ཁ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 ་ཆགས་པ་རེད་མ་གཏོགས་རེད་བ། ང་ཚོ་ཡ་ཡ་དེ་ཚན་རིག་ལབ་སྟངས་ནས་བྱེད་ཀྱི་ཡིན་ད། ང་ཚོ་ད་མི་དེ་ཚོ་གང་ག་པས་ཡ་ཡ་དེ་ནི་སྤྲེའུ་ཅིག་སྤྲེའུ་དེ་ཡ་ཡ་ཡ་འགྲོ་གི་ནི་ཡ་མ་བྱས་ནས་ཉ་འདྲ་བོ་ཅིག་ཆགས། ཉ་དེ་ཡ་ཆུང་ཆུང་བྱས་ནས་འབུ་སྲིན་ཆུང་ཆུང་བྱས། འབུ་སྲིན་ཆུང་ཆུང་དེ་དེ་ཡ་གཏུག་གི་ཡོད་ན་ག་བ་གཏུག་གི་ཡོད་ན་གང་ཞིག་ད་རྡུལ་ཕྲན་འདྲ་བོ་ཅིག་གཏུག་རེད་བ། དེ་འདྲའི་བསམ་བཏང་གི་ཡིན་ན། ད་ད་གིན་ང་ཚོ་བདག་དང་གཞན་གཉིས་ཁ་ཁ་ཞེ་པོ་ཅིག་ཡིན་པའི་བཟོ་འདྲ་བློ་དེ་ཆུང་འགྲོ་གི་འདུག་བ། རེད་བ། རེད་བ། བདག་གཞན་གཉིས་ཐ་དད་ཞེ་པོ་ཡིན་པའི་བཟོ་འདྲ་དེ་ ད་ཡང་བསམ་སྟངས་ཤམ་ཞིབ་ཚགས་བཏང་ཡིན་ན་གཅིག་པ་རེད་འགྲོ་ངེས་འདྲ་བོ་ཞིག་ང་ཚོ་སྔས་མ་ཅིག་ལབ་འདུག་བ། ཁ་ས་ཁོ་དེ་ད་འབྲས་དཀར་ཡིན་ན་ག་རེ་ཡིན་ཅིག་བདག་ཁྱོད་པ་ཁྱོད་བདག་པ་ཟེར་ལབ་ཞིག་འདུག་བ། ཁོ་འདྲ་བོ་ཞིག་མཐོང་ཅིག་ཁོ་ཐོབ་རྒྱག་གོ་ཅིག་འདི་མཐོང་ཡོང་དུས། མི་གཞན་དག་འབྲས་དཀར་ཞིག་མཐོང་ཡོང་དུས་ཁོ་རང་འདྲ་བོ་ཞིག་མཐོང་ཡོང་དུས་ཁྱོད་བདག་པ་བདག་ཁྱོད་པ་ཟེར་ལབ་ཞིག་འདུག་བ། དེ་ནང་བཞིན་བསམ་བློ་ཡར་ཡར་བཏང་འགྲོ་གི་ཡོད་ན་རེད་བ། ཨ་ནི། འབྱུང་ས་གཅིག་ལས་བྱུང་བའི་བཟོ་འདྲ་ཅིག་མི་འདུག་བས། ད་དེ་ངས་ད་ང་རང་དོགས་པ་རེད་ད། ད་ཚན་རིག་གི་ལབ་སྟངས་ག་ལབ་ཡོད་ནོ། འོ་འདུག་ཟིན་ལྟ་གི་ཡིན་ན། ད་ད་གིན་བདག་དང་གཞན་ཟེར་དེ་དཔེ་ཁ་ཁ་ཞེ་པོ་ཆགས་ཡ་དེ། དེ་འདྲ་རང་མ་ཡིན་པའི་བཟོ་འདྲ་ཅིག་རེད་བ། གནས་ཚུལ། འོ་དེ་འདྲ་རེད་བ་བྱས་རེད་བ། དེ་ནས་འོ་དེ་བྱས། ད་ང་ཚོ་འདི་སུ་མ་སུ་འགྲོ་གི་ཡིན་ད། ད་ང་ཞུ་བཞག་གི་ཡིན་ད། ངས་དེ་དོགས་གཅོད་བྱས་རེད་བ། ཁྱེད་རང་དོགས་འདྲི་དེ་ཁ་ཚ་དྲི་བ་ངས་ཞུ་གོ་སྐབས་ཕུལ་གི་ཡིན། དེ་ཞུ། འདི་བ་བྱས། ད་དེ་ནས་ཨ་ནི་ད་དེ་དངོས་གཞི་ལུགས་ཡིན་ད། ད་དངོས་གཞི་ལ་འགྲོ་བྱས་རེད་བ། དངོས་གཞི་ག་རེ་ཟེར་ན་ད་བདག་གཞན་མཉམ་བརྗེའི་སྒོམ་ཚུལ་དངོས་དེ་རེད་ད། ད་བདག་གཞན་མཉམ་བརྗེའི་སྒོམ་ཚུལ་དངོས་དེ་ཨ་ནི་ག་འདྲ་རེད་རེད་བ། དངོས་དེ་ག་འདྲ་རེད་ཟེར་ན་ད་ང་ཚོ་དེ་མ་ཅིག་ཀློག་བཞག་ན་འགྲིག་འདུག་ཨ་ནི་ཀློག་ན་ཨ་ནི་དེ་བྱེད། ད་གང་ཅི་དོན་དག་འདི་རེད་འདུག་བ། རང་གཅེས་འཛིན་གྱི་བློ་དེ་ཁྱོན་ནས་སྐྱེ་མ་བཅུག་པ་བྱས་རེད་བ། བཀག་དགོས་འདུག་བ། འགོག་ཐབས་བྱེད་དགོས་འདུག་ཐབས་དུ་མས། ཨོ་དཔེ་ད་ཐབས་ཤེས་མང་པོ་བྱས་ནས་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ད་རང་གཅེས་པར་འཛིན་པའི་བློ་དེ་ཕར་འགོག་ཐབས་བྱས། གཞན་ཡལ་བར་དོར་བའི་བློ་དེ་ཕར་འགོག་ཐབས་བྱས། ཨོ་དེ་འདྲས་བྱས་ནས་འདི་བྱེད་ཡ་འདི་ད་གཙོ་བོ་འདི་རེད། ད་བདག་གཞན་མཉམ་བརྗེ་དངོས་ཟེར་འདི་རེད། ད་རྡོག་རྡོག་ལབ་ན་འདི་རེད། ད་འདི་ནི་མ་ངས་ཅིག་ཀློག་པ་ཡིན་ན་རེད་བ། ད་འདི་འདྲས་ཞིག་རེད་ཤག་དེ་ལྟར་བདག་དང་གཞན་བརྗེ་བའི་གེགས་བསལ་ནས། སྒོམ་ཚུལ་དངོས་ནི། ད་གེགས་འདི་ད་གིན་གེགས་གཉིས་ཡོང་གི་ཡོད་བ། གེགས་གཉིས་དེ་ཕར་བསལ་ནས་ད་སྒོམ་ཚུལ་དངོས་དེ་ག་རེ་ཟེར་ན། བདག་ལ་ཆགས་པའི་དབང་གིས་རང་གཅེས་པར་བཟུང་བ་འདིས། ད་དེ་རེད། འཁོར་བ་ཐོག་མ་མེད་པ་ནས། འཁོར་བ་ཐོག་མེད་ནས། ག་ས་ད་བར་ཐོག་མ་མེད་པ་ནས་ད་བར་དུ། ཨ་ནི་ག་ས་མི་འདོད་པ་སྣ་ཚོགས་སྐྱེས་ལ། རང་ཕུན་སུམ་ཚོགས་པ་ཞིག་བྱེད་པར་འདོད་ཀྱང་རང་གི་དོན་གཙོ་བོར་བཟུང་སྟེ། ཐབས་མ་ཡིན་པ་ལ་ཞུགས་པས་བསྐལ་པ་གྲངས་ལས་འདས་པ་སོང་ཡང་རང་དང་གཞན་གྱི་དོན་གང་ཡང་མ་འགྲུབ། མ་འགྲུབ་པ་ཙམ་དུ་མ་ཟད་སྡུག་བསྔལ་འབའ་ཞིག་གིས་མནར་བར་གྱུར། ཨ་ནི་རང་དོན་གྱི་བསམ་པ་དེ་ལ། བསམ་པ་དེ་གཞན་ལ་སྤོས་ནས་ཞུགས་ན་ཆེས་སྔ་བར་སངས་རྒྱས་ནས་རང་གཞན་གྱི་དོན་ཐམས་ཅད་ཕུན་སུམ་ཚོགས་པར་འགྱུར་བ་གདོན་མི་ཟ་བ་ལ་དེ་ལྟར་མ་བྱས་པས་དཀའ་ལ་དོན་མེད་པའི་དུས་འདས་སོ། ད་རྡོག་རྡོག་དེ་འདི་འདྲས་གསུངས་འདུག་བ། ད་ཨ་ནི་རང་གཞན་བརྗེ་དགོས་རྒྱུ་མཚན་ག་རེ་ལབ་ཡོད་ན། ད་དེ་གནད་འགག་ཞེ་པོ་ཅིག་གསུངས་བཞག་འདི་ལ། ད་ང་རང་ག་སོགས་རེད། སྐྱེ་བ་ཐོག་མ་མེད་པ་ནས་སོ་སོའི་དོན་དག་རྐྱང་རྐྱང་བྱས་བསྡད་རེད་ཟེར། ང་ཚོས་ད་ལྟ་བར་དུ་རེད་བ། ད་ད་ལྟ་ཁ་ཐོག་ག་བ་སླེབས་འདུག་ཟེར་ཡ་རེ་ཅོ་རེད་ད། ད་འདི་ལས་བསམ་བློ་བཏང་རྒྱུ་ཞིག་རྒྱབ་ཀྱི་རེད་བ། ཐབས་ཤེས་གཞན་དག་འཚོལ་ནས། གཞན་གཅེས་པར་བཟུང་འདུག་ཨང་ཟེར་ཡ་རེ་ཅོ་རེད། དོན་དག་རྡོག་རྡོག་དེ་འདི་རེད་འདུག་བ། རེད་བ། ད་ལྟ་བར་དུ་ང་ཚོ་དཀའ་ལས་སོ་སོའི་དོན་དག་རྐྱང་རྐྱང་བྱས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 ་ནས་སོ་སོའི་དོན་དག་ཅི་ཡག་པོ་ཞིག་སྒྲུབ་ཐུབ་མི་འདུག་ཟེར་བ། དཀའ་ངལ་ཤ་སྟག་ནང་སོང་ད་དཔེ་སྡུག་བསྔལ་རྐྱང་རྐྱང་མྱངས་བྱས་འཁོར་བ་ལ་འཁོར་ནས་རེད་བ། ཁ་ཐོག་དཔེ་ཁྱོན་ནས་མེད་དེ་ངས་ཆགས་བསྡད་ཤག་རེད་བ། ད་དེ་ལས་ཨ་ནི་གཞན་གཅེས་པར་བཟུང་ནས་ཅིག་ལྟ་དང་ཟེར་ཡ་རེད་ཟེར་རེད། ད་དོན་དག་རྡོག་རྡོག་རེད་བ་འདི་རེད། རེད་བ། སངས་རྒྱས་ལ་ད་ག་རེད་ཟེར་བ། སངས་རྒྱས་ཡིན་ན་ཡང་དཔེར་ན་སངས་རྒྱས་ལྟ་བུ་ཡིན་ན་སངས་རྒྱས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཡིན་ན་ཨ་ནི་དཔེ། ཁ་སོ་གཞན་གྱི་དོན་དག་མཛད་ནས་རེད་བ། ང་ཚོ་དང་མ་འདྲ་བ་གཞན་གྱི་དོན་དག་མཛད་ནས་ཨ་ནི་རང་གི་དོན་དག་ཡང་མཐར་ཕྱིན། གཞན་གྱི་དོན་དག་ཡང་མཐར་ཕྱིན། འོ་དེ་འདྲ་བྱས་ནས་ག་འདྲ་ཞིག་འདུག་ད་སོ་སོ་དཔེ་སོ་སོའི་དོན་དག་རྐྱང་རྐྱང་དངོས་གནས་བྱས་ན་དཔེ་ང་ཚོ་ཞེད་པ་དགོས་རེད་བ། དོན་དག་སྒྲུབ་ཡ་ལ་སོ་སོའི་དོན་དག་སྒྲུབ་ཡ་ལ་ཞེད་པ་ཞིག་དགོས་རེད་བ། ག་རེ་ཟེར་ན་ང་ཚོའི་དོན་དག་རྐྱང་རྐྱང་མ་གཏོགས་མི་གཞན་དག་དོན་དག་ཅིག་བྱེད་ཀྱི་ཡོད་མ་རེད་བ། རེད་བ། རེད་བ། མི་དེ་འདྲ་རེད་བ། བསམ་སྟངས་དང་རེད་བ། མི་གཉིས་ཡོད་པ་ཆ་བཞག་འདུག་བྱས་ནས་བསམ་སྟངས་དང་རེད་བ། གཅིག་གིས་གཞན་དག་དོན་དག་བྱེད། གཅིག་གིས་རང་དོན་དག་བྱེད་ན་དངོས་གནས་བྱས་ན་རང་གི་དོན་དག་རྐྱང་རྐྱང་བྱེད་མཁན་དེ་ཁོ་དུས་ཚོད་དེ་མང་ང་སྐྱེལ་ཡོད་རེད། ནུས་པ་མང་ང་བཏང་ཡོད་རེད། སོ་སོའི་དོན་དག་དཔེ་ཡག་པོ་སྒྲུབ་དགོས་རེད་བ། སངས་རྒྱས་ལ་ཡག་ག་སྒྲུབ་དགོས་རེད་བ། རེད་བ། དངོས་གནས་བྱས་ན་སངས་རྒྱས་རྗེས་ལུས་ཐེབས་དགོས་རེད་བ། རེད་བ། རེད་བ། ནུས་པ་ཡིན་ན་ང་ཚོ་ཆེ་ཡག་དགོས་རེད་བ། ག་ཚོད་ང་ཚོའི་ནུས་པ་ཡོངས་རྫོགས་སོ་སོའི་དོན་དག་བཏང་རེད་བ། སངས་རྒྱས་ཀྱི་ནུས་པ་དེ་དཔེ་གཞན་དག་ལ་བཏང་རེད་བ། དེ་ཡིན་ཙང་ད་རིག་པ་བཏང་ཡོང་དུས་ང་ཚོ་རྗེས་ལུས་ཐེབས་ཤག་སངས་རྒྱས་རྗེས་ལུས་ཐེབས་མི་འདུག་རེད་བ། འོ་དེ་འདྲ་བྱས་ནས་འོ་དེ་འདྲ་བྱས་ནས་ད་ག་སོགས་རེད། ཐུགས་བསམ་ཞེ་དྲག་གཅིག་འདུག་ད་ང་ཚོ་པར་རིས་བཞག་གི་ཡིན་ན་པར་རིས་གཅིག་བཞག་གི་ཡིན་ན། ད་སྤྱོད་འཇུག་གི་ཚིག་དེ་མར་ག་ལེ་ག་ལེ་སྐྱོར་ཐུབ་པ་ཡིན་ན་ནི་དཔེ་ཡག་པོ་ཡོད། ད་འདུག་སེ་མར་སྐྱོར་གནང་ཐུབ་པ་ཡིན་ན། རེད་བ། ད་བདག་གཞན་བརྗེ་བའི་ཕན་ཡོན་དང་མ་བརྗེས་པའི་ཉེས་དམིགས་འདུག་བ། ཉེས་དམིགས་དེ། དངོས་གནས་བྱས་ན་འདི་རྟགས་མ་དེ་ལབ་དགོས་ཡ་མི་འདུག་གང་ཞིག་བདག་དང་གཞན་རྣམས་ནི། མྱུར་དུ་བསྐྱབ་པར་འདོད་པ་དེས། བདག་དང་གཞན་དུ་བརྗེ་བྱ་བ། བསམ་ཡང་དམ་པར་སྤྱད་པར་བྱ་ཟེར་དེ་དེ་མ་གོ་བ་བྱས། དངོས་གཞི་དེ་འདི་ལབ་ན་འགྲིག་འདུག་བ། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། ད་རྡོག་རྡོག་འདི་རེད། བདག་གཞན་བརྗེ་བའི་ཕན་ཡོན་དང་མ་བརྗེས་པའི་ཉེས་དམིགས་དེ་འདི་རེད། ད་རྡོག་རྡོག་འདི་ན་ཚང་འདུག་བ། ཚིགས་བཅད་གཅིག་ནང་། ད་གོམས་ན་སྐྱེད་པར་ནུས་པ་ཟེར་ཏེ། བདག་གཞན་བརྗེ་བའི་བསམ་པ་གོམས་ན་སྐྱེད་པར་ནུས་པ་དེ་འོ་དེ་ལས། དཀའ་ལས་ཕྱིར་ལྡོག་མི་བྱ་སྟེ། དེ་ལྟར་གོམས་པའི་མཐུ་ཡིས་ནི། ཁ་ས་གང་གི་མིང་ཐོས་འཇིགས་པ་ཡང་། དེ་ཉིད་མེད་ན་མི་དགར་འགྱུར། འོ་ད་དེ་རེད། ད་འདི་ཁ་ས་འདི་བྱས། བདག་གཞན་བརྗེ་བའི་གི། བདག་གཞན་མཉམ་བརྗེ་གོམས་ན་སྐྱེད་པར་ནུས་པ། རྒྱབ་ལོགས་དེ་ལ་ད་གེགས་གཉིས་དེ་ལ་ད། འོ་དེ་འདྲའི་ད་རྣམ་པ་ཚོས་བྲིས་གནང་དེ་རེད་བ། དེས་བྲིས་གནང་རེད། ཨ་ནི་ག་ལེ་ག་ལེ་བྲིས་ཀྱི་བྲིས་བྱས། ད་ངས་ལོ་རྒྱུས་ཀྱི་ཞུ་བ་འདི་པར་རིས་དེ་ལ་རེད་བ། ཡང་མང་པོ་ཞེ་པོ་ཅིག་འགྲོ་བསྡད་ན་ཡང་ང་ཚོ་གང་འཚམ་བྱས་ནས་དཔེ་བརླག་འགྲོ་ངེས་རུ་བྱེད་འདུག་བ། ད་ངས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་ལོ་རྒྱུས་འབིག་འབིག་ཞུ་བ་རེད་བ། ཁོང་གི་རྣམ་ཐར་འདྲ་བོ་ཅིག་ད་ཁོང་གི་རྣམ་ཐར་ག་འདྲ་རེད་ཟེར་བ་ཡིན་ན་རེད་བ། ཨ་ནི་ཁོང་ད་ཕལ་ཆེར་ལྷོ་ཕྱོགས་ཡིན་ན་ད་ཡག་པོ་ཞིག་དྲན་གྱི་མི་འདུག་གང་ཅི་རྒྱལ་པོའི་སྲས་རེད། ཁོང་རྒྱལ་པོའི་སྲས་བྱས། ཨ་ནི་རྒྱལ་པོའི་སྲས་བྱས་ནས་ཨ་ནི་ག་སོགས་རེད། ཨ་ནི་ཁོང་གི་ཡབ་དེ་ག་སོགས་རེད། ཐོབ་རྒྱག་དགོས་རྒྱག་བྱས་ལ་གཤགས་ཀྱི་འདུག་བ། རྒྱལ་པོ་དེ། འོ་ཐོབ་རྒྱག་དགོས་རྒྱག་གཤགས་འགྲོ་དུས། ཨ་ནི་ག་སོགས་རེད། ཨ་ནི་སང་ཉིན་དེ་ལ་ཡ་ད་ག་སོ་རྒྱལ་པོའི་ཁྲི་ལ་བསྐོས་ཡ་རེད་འདུག་བ། ཁོང་རྒྱལ་པོའི་ཁྲི་ལ་བསྐོས་ཡ་རེད་ཤག་སང་ཉིན་དེ་ལ། ད་དེ་འདྲ་ཡིན་དུས། སང་ཉིན་དེ་རྒྱལ་པོའི་ཁྲི་ལ་བསྐོས་ཡ་ཡིན་ཙང་། ད་དེ་དགོང་དག་དེ་ཉལ་བསྡད་འདུག་བ། ཉལ་དུས་རྨི་ལམ་ནང་ལ་ཡ། ཨ་ནི་འདི་བྱེད་ཀྱི་འདུག་ག་ས། རྗེ་བཙུན་འཇམ་དཔལ་དབྱངས། ག་ས་རྗེ་བཙུན་འཇམ་དཔལ་དབྱངས། ག་ས་བ་རེད། ག་ས་ད་མནལ་ལམ་ལ་ཕེབས་ནས་རེད་བ། ཨ་ནི་ཁྱེད་རང་སང་ཉིན་བསྡད་ས་གི་དུས་སུ་འདུག་བ། ཁྲི་ཞིག་འདུག་བ། ཁྲི་དེ་སྒང་ལ་ང་བསྡད་ཡོད། བྱས་ཙང་ད་ང་རང་གཉིས་ཁྲི་གཅིག་སྒང་ལ་ད་ཁྲི་གཅིག་སྒང་ལ་བསྡད་ན་འགྲིག་གི་མ་རེད། ང་གཉིས་བླ་སློབ་ཡིན་ཙང་ད་སྔོན་མ་ནས་འདི་འབྲེལ་བ་འདུག་བ། རྗེ་བཙུན་འཇམ་དཔལ་དབྱངས་དང་ཕལ་ཆེར་ཞལ་གཟིགས་ཡིན་ས་རེད་ཁོང་། འོ་དེ་འདྲ་བྱས་ནས་ད་ཁྱེད་རང་ངའི་ཁྲི་སྒང་ལ་བསྡད་ན་འགྲིག་གི་མ་རེད། དེ་འདྲ་བྱས་ནས་གཉིད་ལམ་ནང་དེ་འདྲ་བཏང་གི་འདུག་བ། དེ་བཏང་དུས་ཨ་ནི་སང་ཉིན་ཁ་སོ་ཁོང་གི་དགོངས་པ་ལ་ཡ་སང་ཉིན་ཡ་དེ་ཡ་ད་ཞོགས་ཀས་ཡར་ལངས་བཞེངས་དུས་ཨོ་ད་དངོས་གནས་དྲང་གནས་ངས་རྩ་ནས་འགྲིག་མི་འདུག་ད་ངས་དེ་ཨེ་ནི་ད་ཁ་སོ་རེད། ཅེས་ཁ་སོ་ད་ཆོས་རྣམ་དག་བྱེད་ཡ་ཅིག་ཨེ་ནི་ང་ལ་ཡ་བསྐུལ་མ་ཞིག་ཡིན་ས་རེད། སངས་རྒྱས་ཀྱི་རེད་བ། ཡི་དམ་གྱི་དེ་འདྲས་ཀྱི་བསྐུལ་མ་ཡིན་ས་རེད་དགོངས་བྱས། ཨེ་སང་ཉིན་ཞོགས་ཀས་ཡ་ད་ཁྲི་འདོན་བྱས་རེད་དོ། དེ་ནས་མི་ཁོང་ལམ་སང་དེ་ནས་ཆོས་ཐོག་ཕེབས་ཀྱི་འདུག་བ། དེ་གཡུག་བཞག་སང་ཉིན་ཞོགས་ཀས་ཁྲི་འདོན་བྱེད་ཡ་དེ་དེ་གཡུག་བཞག་ཨ་ནི་ཆོས་ཐོག་ཕེབས་བྱས། ཨ་ནི་ནཱ་ལེནྡྲ་ཕེབས་ཀྱི་འདུག་བ། ནཱ་ལེནྡྲ་ཕེབས་བྱས། ཨ་ནི་ནཱ་ལེནྡྲ་ཕེབས་དུས་དུས་མཁས་པ་ཅིག་མང་པོ་འདུག་བ། ད་མཁས་པ་ཞེ་པོ་ཅིག་འདུག་ཨོ་དེ་འདྲ་བྱས་ནས་ཕ་གིར་བཞུགས། ཨ་ནི་ཁོང་དེ་འདྲ་བྱས་ནས་བཞུགས་བྱས་ཨ་ནི་རབ་ཏུ་བྱུང་། ཨ་ནི་བས་ད་དངོས་གནས་མཁས་པ་ཆེན་པོ་ཞིག་ཆགས་ཀྱི་འདུག་བ། ཁོང་དཔེ་མི་སྲིད་པའི་མཁས་པ་ཆེན་པོ་ཆགས། ཨ་ནི་ད་ག་ནང་བཞིན་ཉམས་ལེན་ཡག་པོ། བཙུན་པོ། ཚུལ་ཁྲིམས་གཙང་མ། ཞེ་པོ་ཆགས་བྱས། འོ་དེ་འདྲ་བྱས་ནས་བསྡད་དུས་ཨ་ནི་ད་འདི་ཞིག་འདུག་ཁ་སོ་རེད། འོ་དེ་འདྲ་བྱས་ནས་དེ་ནི་ད་ཉི་མ་གཅིག་ད་མི་དེ་ཚོ་གི་ཕར་ལྟ་དུས་རེད་བ། ལྟ་སྣང་ལ་ག་འདྲ་ཡོད་རེད་ཟེར་ན། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཟེར་ཡ་དེ་ཁ་སང་ཞུས་པ་ནང་བཞིན་རེད། འདུ་ཤེས་གསུམ་པ་རེད་བ། འདུ་ཤེས་གསུམ་ཟེར་དེ་ག་རེ་ཟེར་ན་འདི་རེད། ཟ་ཡག་གི་འདུ་ཤེས། ཉལ་ཡག་གི་འདུ་ཤེས། ཨ་ནི་ཆབ་གསང་འགྲོ་ཡག་འདུ་ཤེས་རེད་བ། གསང་སྤྱོད་འགྲོ་ཡག་དེ་མ་གཏོགས་གསུམ་གཞན་ག་གེ་མི་འདུག་མི་དེ་ཚོ་བསམ་པ་འདི་འདྲ་ཞིག་བསམ་གི་འདུག་བ། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ། རྒྱལ་སྲས་ཞི་བ་ལྷ་ཟེར་ཡག་དེ་ད་ག་ས་ད་ང་ཚོ་མ་སོང་ན་འདི་རེད་ཤག་གྲྭ་པ་ཁྲེབ་ཏོ་ཞིག་དེ་ཁས་མ་བྱེད་ངེས། ད་ག་ལེ་ལོ་ལེ་ལོ་ཅན། སྒོམ་ཉམས་ལེན་ཡང་མེད། ཤེས་ཡོན་ཡང་མེད། ཁྲེབ་ཏོ་ཅིག་རེད་ཤག་ཟེར། མི་སྤྱི་པའི་ལས་ཀ་ཡང་མ་བྱེད་མཁན་ཉོབ་ཏོ་ཞེ་པོ་ཅིག་རེད་ཤག་དེ་ཡིན་ཙང་ཨ་ནི་ག་སོགས་རེད། འོ་དེ་འདྲ་ཞིག་ཁོ་ཚོས་མི་མང་པོས་ཁ་བཏང་གི་འདུག་བ། ཁ་བཏང་ཡོང་དུས་ཨ་ནི་ཉི་མ་ཅིག་ ཨ་ནི་ཁོ་ཚོ་ཚོགས་བྱས་གྲྭ་པ་དེ་ཚོ་ཞེ་དྲག་སྣང་བ་འགྲོ་གི་མི་འདུག་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ། དེ་མ་འགྲོ་དུས་ཨ་ནི་མི་དེ་ཚོ་གིས་ཡ་ད། འདི་བྱེད་དགོས་འདུག་ག་ས། ད་དེ། གྲྭ་པ་དེ་ཕུད་ཐབས་བྱེད་དགོས་འདུག་ས། དགོན་པ་ནས། ང་ཚོ་དགོན་པ་ལ་འདི་འདྲའི་བའི་ལས་ཀ་ཡང་མ་བྱེད་སློབ་གཉེར་ཡང་མ་སྦྱང་མཁན་འདི་འདྲའི་ད་ག་ས་འདི་འདྲའི་བསྡད་བསྡད་ན་ནི་ཆོ་མི་འདུག་ཡག་པོ་མི་འདུག་མང་པོ་ཆགས་ན་ཡག་པོ་མི་འདུག་དེ་ཡིན་ཙང་ད་དེ་ཁོ་ད་ཁོ་ཕུད་དགོས་འདུག་ས་དགོན་པ་ནས། རེད་བ། ཕུད་དགོས་འདུག་ཟེར་ཁོ་ཚོས་གྲོས་བསྡུར་བྱེད་ཀྱི་འདུག་བ། དེ་འདྲས་བྱས་ཏེ་ཨ་ནི་ཁོ་ཚོས་ཀྱི་ད་ག་འདྲས་ཕུད་དགོས་ཡིན་ན། ཨ་ནི་ཁོ་ཚོས་ད་ཁྱེད་རང་རྒྱུགས་ཟེར་གྱི་འདུག་བ། རྒྱུགས་ཟེར་ད་ང་འགྲོ་དགོས་ཡ་མེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ང་འགྲོ་གི་མེད། ང་ཚུལ་ཁྲིམས་ནི་རྣམ་དག་སྲུང་གི་ཡོད། ཨ་ནི་བས་ད་ཚུལ་ཁྲིམས་རྣམ་དག་ཡིན། ཁྱོད་རང་ཚོ་ང་ཚུལ་ཁྲིམས་རྣམ་དག་མ་ཡིན་ན་ང་དགོན་པ་ནས་ཕུད་ཡག་གི་ཁྱོད་རང་ཚོ་དབང་ཆ་ཡོད་མ་རེད་ཟེར་བ། ང་ཚུལ་ཁྲིམས་དེ་ཚོ་ཏག་ཏག་སྲུང་། བསླབ་བྱ་དེ་ཚོ་གང་ག་ཡག་པོ་ཉིད་ཉམས་ལེན་བྱེད་དེ་འདྲ་བྱེད་ཀྱི་ཡོད། ཁྱེད་རང་ཚོ་ང་ཕུད་ཡག་དབང་ཆ་ཡོད་མ་རེད་ལབ་གི་འདུག་ཨ་ནི་ཁོ་ཚོ་ཕུད་ཤེས་ཀྱི་མི་འདུག་བ། ཕུད་མ་ཤེས་དུས་གང་ད་ཁོ་ཚོས་ག་འདྲས་སེ་ཕུད་དགོས་ཡོད་ན་བསམ་གི་འདུག་ད་ཞི་བ་ལྷ་དེ་ག་འདྲས་སེ་ཕུད་དགོས་ཡོད་ན་བསམ། ཨ་ནི་ཁོ་ཚོ་སྐད་ཆ་ཡར་མར་བཤད་དུས་ད་ཏག་ཏག་རེད། ད་ཁོ་ཟ་ཡག་འཐུང་ཡག་ཨ་ནི་ཆབ་གསང་འགྲོ་ཡག་གི་འདུ་ཤེས་མ་གཏོགས་ཡོད་མ་རེད། ག་གེ་ཤེས་ཀྱི་མ་རེད། དེ་ཡིན་ཙང་སང་ཉིན་ང་ཚོ་ཆོས་བཤད་བཅུག་དགོས་ད། ཆོས་བཤད་ད་ཁོ་རང་རང་བུད་འགྲོ་གི་རེད་ལབ་ཀྱི་འདུག་ཨ་ནི་ཁོ་ཚོས་ཡ་ཡ་ད་ཁོ་ཏག་ཏག་རེད། དེ་དངོས་གནས་ཡག་པོ་ཞིག་འདུག་ཟེར་བ། ཨ་ནི་ཁོ་ཚོ་གིས་སང་ཉིན་དེ་ལ་ཡ་དཔེ་མཁན་པོ་ག་ཚོད་གྲྭ་པ་ཅིག་ཕྱིན་བྱས་ཨ་ནི་ཁྱེད་རང་སང་ཉིན་ཆོས་བཤད་དགོས་རེད་ལབ་ཀྱི་འདུག་ང་ཆོས་བཤད་ཀྱི་མེད། ཁྱོད་ཆོས་བཤད་ཀྱི་མེད་ཟེར་དེ་ནི་བྱེད་ཡ་ཟེར་གི་མེད་ན་མཁན་པོ་ལ་ཞུ་གི་འདུག་མཁན་པོ་གིས་ཨོ་ད་ཁྱེད་རང་ཆོས་བཤད་དགོས་རེད་ད་ལབ་ཀྱི་འདུག་ལབ་དུས་ནི་ལགས་སོ་ཞུས་བྱས་ནི་མཁན་པོ་གིས་གསུང་དུས་ད་ཉན་གྱི་འདུག་ཨ་ནི་སང་ཉིན་ཆོས་བཤད་བཅུག་ད་ཁྲི་མཐོན་པོ་ཞིག་བརྒྱབ་བྱས། ཁྲི་མཐོན་པོ་བརྒྱབ་བྱས་རྫིག་པོ་བཟོས་དང་ཁྲི་དེ་ཚོ་ད་མེ་ཏོག་འདིར་མེ་ཏོག་དེ་ཚོ་སྒྲོན་ཞུ་བྱས་ཀྱི་རེད་བ། ད་ཞུ་བྱས་ཀྱི་ཁོ་དམའ་འབེབས་བྱེད་ཡ་ཆེད་དུ་རེད་བ། དེ་འདྲ་ཞིག་ཁྲི་མཐོན་པོ་བརྒྱབ་ཨ་ནི་ཁོ་ཚོ་ཡང་མི་ཡོད་གང་ག་ཡོང་བྱས་ད་ཆོས་ཉན་ག་ཡོང་གི་འདུག་བ། ཆོས་ཉན་ག་ཡོང་དུས་ད་ཁྲི་སྒང་ལ་ཡ་འདུག་ཁྲི་དེ་ཁྲི་གི་ཁྲི་སླེབས་དུས་ཅིག་ག་འདྲའི་བྱས་ཡིན་ན་ཧ་མ་གོ་བ་ཅིག་ལ་ཐོབ་རྒྱག་དགོས་ཅིག་གི་ཁྲི་སྒང་སླེབས་བསྡད་ཀྱི་འདུག་བ། ཐོབ་རྒྱག་སྒང་ལ་ཁྲི་སྒང་སླེབས་བྱས། ཨོ་ཁྲི་སྒང་སླེབས་བྱས་ཨ་ནི་ག་སོག་རེད། མི་དེ་ཚོ་ཏོག་ཙམ་ཡ་མཚན་གྱི་འདུག་ཡ་དེ་ཁྲི་སྒང་ལ་ག་འདྲས་སླེབས་ཡིན་ན་ད་ལྟ་རང་དེ་ཡོད། ཁྲི་སྒང་ལ་ཐོབ་རྒྱག་དགོས་ཅིག་ག་འདྲས་སླེབས་ཡིན་ན་ཡ་འཛེག་པ་ཡ་མཐོང་མ་སོང་རེད་བ། དེ་ཁྱེད་ཚོ་ག་རེ་ཡིན་ན་བསམ་དེ་ཁོ་ཚོ་ཡ་མཚན་གྱི་འདུག་བ། ཨ་ནི་ཡ་མཚན་དུས་དེ་ནི་ཁོ་ཚོ་གིས་ད་ཁོ་ཚོ་དྲིས་ལ་ཨ་ནི་ཁྱོད་ཚོ་ཆོས་ག་འདྲས་བཤད་ག་ཟེར། རྒྱས་པོ་བཤད་ག་བསྡུས་བསྡུས་ཅིག་བཤད་ག་སྔོན་ཆད་རྩ་ནས་བཤད་མ་མྱོང་བའི་བཤད་ག་ཟེར། འོ་དེ་འདྲ་ད་དེ་ན་ནི་སྔོན་ཆད་མ་བྱུང་བའི་སྡིག་ཅན་མེད་ཟེར་བྱས་པ་དེ་དེ་ནས་བྱུང་བའི་ས་ར་ཕལ་ཆེར་ད་ཁོ་ཚོ་སྔོན་ད་སྔོན་སུ་གཅིག་གིས་བཤད་མ་མྱོང་བའི་དང་སྤུས་དག་པོ་ཞིག་བཤད་རོགས་བྱེད་ལབ་མེད་རེད། སྔོན་ཆད་མ་བྱུང་བའི་སྡིག་ཅན་མེད་ཟེར་ཞིག་འདུག་བ། འོ་ང་ལ་བཤད་ཡ་མེད་ཟེར། འོ་དེ་འདྲ་གསུངས་བྱས་ནི་ད་ཁོང་གིས། ཁྱེད་རང་ཚོར་རྒྱས་པོ་རྒྱས་པོ་བཤད་ན་ཡང་ཏོག་ཙམ་གོ་གི་མ་རེད། བསྡུས་པོ་བསྡུས་པོ་བཤད་ན་ཡང་གོ་གི་མ་རེད། འགྲིག་གི་མ་རེད་ད། ད་ངས་རྒྱས་བསྡུས་འཚམས་པ། ངས་རྒྱས་བསྡུས་འཚམས་པའི་ཆོས་ནི། ཨོ་སྤྱོད་འཇུག་ཆེན་མོ་ཟེར་དེ་རེད་བ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་དེ་ངས་བཤད་ཀྱི་ཡིན། གསུངས། མ་གསུང་གི་འདུག་བ་ཁོང་གིས། ད་སྤྱོད་འཇུག་ཆེན་མོ་མ་གསུངས་རྗེས་ནི་མི་གི་ད་མི་གི་ཤེས་རབ་ཀྱི་ལེའུ་རེད་བ། ཤེས་རབ་ཀྱི་ལེའུ་ཁ་ཐུག་སླེབས་དུས་ནི་ཚིག་གཅིག་ཁ་ཐུག་དེ་སླེབས་དུས། གང་ཞིག་དངོས་དང་དངོས་མེད་པ་ཟེར་གྱི་མ་རེད་པས་ཅིག་རེད། ད་ཚིག་འདི་འགྲོ་གི་མི་འདུག་ངས་རང་ད། འོ་ད་འདི་གང་ཅི་ཚིག་འདི་སླེབས་ཡོང་དུས་ཚིག་མཚམས་དེ་སླེབས་ཡོང་དུས། ཁོང་ག་ལེ་ག་ལེ་ཡ་ནམ་མཁའ་ལ་འཕུར་གི་འདུག་བ། ནམ་མཁའ་འཕུར་འགྲོ་གི་འདུག་བ། བྱས་ཙང་ང་ཚོ་ནམ་རྒྱུན་གྲྭ་ཚང་དང་འདི་བ་ལ་ཡ་སྤྱོད་འཇུག་གི་རྟ་དེ་བཏང་དུས། མིང་ཞིག་འདུག་དེ་ལ་ད་དཔེ་བྱ་འཕུར་མ་ཡིན་ན་ཅིག་ས་ད་ཡག་པོ་ཅིག་དྲན་གི་མི་འདུག་ད། བྱ་འཕུར་བ་ནང་བཞིན་དཔེ་བྱ་དུ་ལྷོད་ལྷོད་འཕུར་དུ་ཅིག་འཕུར་གི་འདུག་བ། འོ་དེ་ནང་བཞིན་དཔེ་དེ་གདངས་དེ་སྙན་པོ་ཞེ་པོ་ཅིག་བཏང་གི་རེད། བྱས་ཙང་འདི་ག་རེ་ག་རེ་བྱས་ནས་བཏང་རེད་ཟེར་ན། ཨ་ནི་ཁོང་ཡ་ག་ལེ་ག་ལེ་ནམ་མཁའ་ལ་ཡ་ལྡིང་རེད། སྤྱོད་འཇུག་ཆེན་མོ་གསུང་དུས་སྒང་ལ་ནི་རྫུ་འཕྲུལ་གྱི་སྟོབས་ཀྱིས་ཡར་ལྡིང་བྱས་ཡར་ལྡིང་བྱས་འགྲོ་དུས་ནི་དེ་ལ་ད་དེ་ལ་བརྟེན་ནས་ད་གང་ཅི་གདངས་དེ་བཟོས་པ་རེད། འདི་འདྲའི་བཤད་སྲོལ་ཡོད་ད་གང་ཅི། འོ་འདི་འདྲ་བྱས་ནས་གང་ལྟར་བྱས་ནས་ཡར་ཐོག་ལ་ཡར་ལྡིང་བྱས་ནི་གང་འཚམ་བྱས་ནས་ནི་ཚིག་གང་ཞིག་དངོས་དང་དངོས་མེད་པ་ཟེར་ཕལ་ཆེར་ཡིན་ས་ཡོད་ཚིག་དེ། དེའི་ཁ་ཐུག་དེ་སླེབས་དུས་ནི་ཁོང་ཡལ་ཕྱིན་འདུག་བ། མིག་མཐོང་ཡ་མེད་པ་ཆགས། ཨ་ནི་ཡིན་ནའི་སྒྲ་དེ་གྲགས་བསྡད་ཡོད་ད། ད་དུང་གསུང་ཆོས་གནང་བསྡད་ཡོད། ཨ་ནི་གང་འཚམ་བྱས་ནས་གསུང་ཆོས་གནང་གིན་གནང་གིན་གནང་གིན་ཞིག་སྒྲ་གྲགས། གང་འཚམ་བྱས་ནས་གསུང་ཆོས་ཚར་ཚར་དུས་ནི་ཡལ་ཚར། ད་ཡོད་མ་ཁ་ད་གིན་གྱི་དེ་ང་ཚོ་ནི་ཁོ་ཚོ་གང་ག་ཁ་བཏང་ཡག་གི་དེ་མི་གྲུབ་ཐོབ་ཆེན་པོ་ཤོད་ཀྱི་རེད་དེ་དོ། འོ་དེ་ནི་མི་ཡོད་མ་ད་བརླག་ཚར་རེད། བརླག་ཚར་དུས་ཡར་མར་བྱས་ནས་གཞུག་མ་དེ་རྒྱ་གར་ལྷོ་ཕྱོགས་དུ་བ་ཅིག་བཞུགས་བསྡད་ས་རེད། མཚམས་བཞུགས་བསྡད་ས་རེད། ད་སྒོམ་སྐྱོན་བྱས། ཁོ་ཚོ་བཅར་དུས་ནི་འོ་ད་ངས་ཁོ་ཚོ་གི་འོ་རེད། ད་དེ་དུས་སྒང་ལ་མི་ད་གཟུངས་རྙེད་པ་ཟེར་དོ། གཟུངས་ གཟུངས་རྙེད་པ་ཟེར་དུས་མི་བརྗེད་པའི་གཟུངས་རྙེད་པ་ཟེར་སློབ་མ་མང་པོ་ཡོད་རེད་བ། ཁོ་ཚོས་གཅིག་ཐོས་སོང་ཨམ་ཅོག་གཅིག་གོ་སོང་ན་ཨ་ནི་བརྗེད་ཡ་ཁྱོན་ཡོད་མ་རེད། ལམ་སང་ལབ་ཐུབ་ཀྱི་ཡོད་རེད། འོ་དེ་ལ་མི་བརྗེད་པའི་གཟུངས་ཟེར། འོ་དེ་འདྲའི་གི་མི་བརྗེད་པའི་གཟུངས་ཐོབ་པའི་སློབ་མ་དེ་ཚོ་གིས་ནི་ཟིན་བྲིས་བརྒྱབ་རེད་ཟེར་དེ་འདྲས་གསུང་གི་འདུག་བ། དེ་བྱས། དེ་ནས་ཁོང་ཚོས་གང་འཚམ་བྱས་ནས་ཡ་ཁོང་ཚེ་བྱས་འགྲོ་དུས་ཨ་ནི་ཐ་མ་དེ་ལ་ཡ་ལྷོ་ཕྱོགས་འདུག་བ་ཅིག་ལ་ཨ་ནི་སྒོམ་བསྐྱོན་ནས་བཞུགས་ཡོད་ས་རེད་བ། ཨ་ནི་བཞུགས་དུས་ཨ་ནི་ཁོང་གིས་གསུང་གི་འདུག་བ། ཨ་ནི་ང་གི་བསྡད་ས་གི་བྲང་ཁང་དེ་ནང་ལ་བྲང་ཁང་ཟེར་ན་ཤག་འདྲ་བོ་ཅིག་རེད་བ། འོ་ཤག་གི་ཨ་ནི་དེ་རྩིག་པའི་ནང་ལ་ཡ་ཨ་ནི་ངས་གི་ད་ལྟ་བསླབ་བཏུས་ཟེར་ཅིག་དང་། བསླབ་བཏུས་དེ་ལ་གཉིས་ཡོད་རེད། བསླབ་བཏུས། བསླབ་པ་ཀུན་ལས་བཏུས་པའི་ཚིགས་སུ་བཅད་པ་ཟེར་དེ་མདོར་བསྡུས་མདོར་བསྡུས་ཅིག་ཡོད་རེད། ད་བསླབ་བཏུས་ཟེར་ནམ་རྒྱུན་ཡོངས་གྲགས་དེ་རྒྱས་པོ་ཡོད་རེད། རྒྱས་ཤོས་བྱས། ད་སྤྱོད་འཇུག་དེ་འདི་བར་མ་དེ་རེད་འདུག་བ། འོ་དེ་ཨ་ནི་དེ་ཚོ་བསླབ་བཏུས་དང་བསླབ་བཏུས་ག་ཚོད་བསླབ་པ་ཀུན་ལས་བཏུས་པའི་ཚིགས་སུ་བཅད་པ་ཟེར་དེ་དང་བསླབ་བཏུས་ཟེར་དེ་ངས་བྲིས་བྱས་སཾ་སྐྲྀཏ་ཐོག་ལ་བྲིས་བྱས་ཨ་ནི་ངས་རྩིག་པའི་བར་རུ་བཞག་ཡོད་ཁོང་གསུངས་འདུག་བ། ཨ་ནི་གཞུག་མ་ཁོང་ཚོ་རྩིག་པ་དེ་བསྔོགས་ཡོང་དུས་དེ་ནང་ཐོན་གྱི་འདུག་བ། འོ་དེ་བྱས་ད་གང་ཅི་ཁོང་གིས་བསྟན་བཅོས་གཞན་དག་ག་རེ་མཛད་མིན་ང་ཡག་པོ་དྲན་གྱི་མི་འདུག་སྟེ་གསུམ་མཛད་འདུག་བ། བསྟན་བཅོས་གསུམ། གཅིག་དེ། བསླབ་པ་ཀུན་ལས་བཏུས་པའི་ཚིགས་སུ་བཅད་པ་ཟེར་མདོར་བསྡུས་བྱས་ཤོག་ཁ་ཤས་མ་གཏོགས་ཡོད་མ་རེད། ནི་བསླབ་པ་ཀུན་ལས་བཏུས་པ་ཟེར་ད་བསླབ་བཏུས་ཟེར་ནས་ཡོངས་གྲགས་ཀྱི་དེ་རྒྱས་པོ་ཡོད་རེད། ད་དེ་ལས་བསྡུས་ཟེར་དེ་དེ་རེད་གང་ཟག་ད་དེ། ག་ས། སྤྱོད་འཇུག་ཆེན་མོ་དེ་རེད། འོ་དེ་བྱས་བྱས་ཙང་ཀ་ད་ངས་ཨ་འདི་གཅིག་ཞུས་པ་དྲན་དེ་གཅིག་ཞུ་ཨ། ངས་ཁྱེད་རང་ཚོ་དྲི་བ་ག་རེ་གནང་གནང་ཤོག་ཨ། དེ་རིང་ང་ཚོ་འདི་ཡོད་རེད་ད། ད་གིན་ཆུ་ཚོད་ཞིག་འདུག་བ། ཆུ་ཚོད་ཡག་པོ་བྱས། ད་དེ་འདྲ་བྱེད་དུས། ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་འདི། འདིར་ད། ང་ཚོ་དེ་ཞུ་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ལས་སླ་པོ་ཡོད་མ་རེད་ད། རྒྱལ་སྲས་ཆེན་པོ་ཞི་བ་ལྷ་འདི། ང་རང་ཚོའི་འདི་འདུག་བ། འདི་དེ་ཤེས་དགོས་འདུག་ང་ཚོ་མཚམས་སུ་བལྟས་ཚེ། མི་དེ་ཚོ་གིས་བལྟས་མཁྱེན་གྱི་མི་འདུག་དེ། དངོས་ཡོད་གནས་ཚུལ་དེ། རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ། གྲུབ་ཐོབ་84འདུག་བ། 84། ད་ང་ཚོ་ཕལ་སྐད་བརྒྱབ་ན། གྲུབ་ཐོབ་84ནང་། 84ནང་ཡོད་དེ། དེ་ག་བ་འདུག་དགུ་པ་དེ་རེད་དེ། དགུ་པ་ཨང་དགུ་པ་དེ་རེད་ད། ཞེ་དྲག་གི་ཕེ་དེ་ཡ་དགའ་རོགས་ཡ་སླེབས་འདུག་དངོས་གནས་རེད་ད། དེ་ད་གྲུབ་ཐོབ་84ནང་ནས། དང་པོ་དེ་སུ་རེད་ཡ། ད་རྣམ་པ་ཆེ་ནོ་ཅིག་ཚོད་ཚོད་ཅིག་གསུངས་དང་སུ་ཡིན་ས་རེད། ཏེ་ལོ་པ། མ་རེད། མགོན་པོ་ཀླུ་སྒྲུབ་རེད། འོ་དེ་རེད། མགོན་པོ་ཀླུ་སྒྲུབ་རེད། བྱས་ཙང་ང་ཚོའི་བསམ་པ་གྲུབ་ཐོབ་ཟེར་དུས་ག་ལ་མགོ་ལ་རྭ་ཅོ་རལ་པ་ཅན་དང་ཨ་ནི་ཅིག་དམར་རང་མ་བསྡད་དེ་ངས་རྒྱ་གར་པཎ་གྲུབ་དེ་ཚོ་ད་དེ་འདྲས་རེད་ཟེར་ང་ཚོ་འཁོར་གི་འདུག་དེ་འདྲ་རེད་མ་རེད་ད། མགོན་པོ་ཀླུ་སྒྲུབ་དེ་ཨང་དང་པོ་གྲུབ་ཐོབ་80ནང་དང་པོ་དེ་དེ། དེ་མི་ང་རང་ཟེར་བ་བོད་པས་བཟོས་པ་ཞིག་མ་རེད་ད། དེ་རྒྱ་གར་རང་གི་གྲུབ་ཐོབ་84གི་དེ་ཡོད་པ། གསོལ་འདེབས་ཡོད་པ། སློབ་དཔོན་ག་རེ། རྡོ་རྗེ་གདན་པ་གི། རྒྱ་གར་གྱི་སློབ་དཔོན་རྡོ་རྗེ་གདན་པ་ཟེར་ཡ་ཁོང་གིས་མཛད་བཞག་རྒྱུ་དང་ད་ག་ནང་བཞིན་ཡང་རྒྱ་གར་གྱི་མཁས་པ་ཅིག་གིས་མཛད་པའི་ཡང་གྲུབ་ཐོབ་84གི་རེ་རེ་གི་རྣམ་ཐར་རྒྱས་པ་ཡོད་རེད། དེ་གཉིས་ཀ་ནང་ལ་ཡོད་རེད་ད། བྱས་ཙང་མགོན་པོ་ཀླུ་སྒྲུབ་དེ་དང་པོ་རེད། གྲུབ་ཐོབ་84གི་ནང་གི་དང་པོ་དེ་མགོན་པོ་ཀླུ་སྒྲུབ་རེད། གཉིས་པ་སུ་རེད། ཨཱརྱ་དེ་བ་རེད། གཉིས་པ། ཨཱརྱ་དེ་བ། ཨོ་ང་ཚོ་འཕགས་པ་ལྷ་རེད། འཕགས་པ་ལྷ། ཨཱརྱ་དེ་བ་ཟེར་འཕགས་པ་ལྷ་རེད་བ། ཨོ་དེ་ནས་གསུམ་པ་དེ་འདི་རེད་ཤག་ལཱུ་ཡི་པ་ཟེར་དེ་རེད་འདུག་བ། བཞི་པ་དེ་པདྨ་བཛྲ་བྱས། ཨ་ནི་ལྔ་པ་དེ་ས་ར་ཧ་བྱས། གྲུབ་ཆེན་ས་ར་ཧ་ཟེར་དུས་མགོན་པོ་ཀླུ་སྒྲུབ་ཀྱི་བླ་མ་རེད། སྔོན་མ་དང་པོ་གྲྭ་པ་བྱས། ཨ་ནི་གཞུག་ལ་ད་ག་ཚོད་ད་གྲུབ་པ་བརྙེས་ནས་དེ་ནས་མི་སྤྱོད་པ་ལ་གཤེགས། སྤྱོད་པ་ལ་གཤེགས་ཟེར་དུས་ད་ང་ཚོ་མ་སོང་ན་རིག་མ་དང་མཉམ་དུ་འོ་འདུག་བྱས་ནས་ད་རིག་མ་བསྟེན་ཡ་དེ་རེད། འོ་འདི་ག་བ་ལས་སོང་། ས་ར་ཧ་ཟེར། གྲུབ་ཆེན་ས་ར་ཧ་ཟེར། ཨ་ནི་མཚོ་སྐྱེས་རྡོ་རྗེ། མཚོ་སྐྱེས་རྡོ་རྗེ་ཟེར་སློབ་དཔོན་རིན་པོ་ཆེ་མ་རེད། འདི་ཁ་ཁ་རེད། གཞན་དག་རེད། དེ་བྱས། དྲུག་པ་དེ་མཚོ་སྐྱེས་རྡོ་རྗེ་བྱས། ཨ་ནི་བདུན་པ་དེ་འདི་རེད་ཤག་ཌོམ་བི་ཧེ་རུ་ཀ་ཟེར་ཞིག་འདུག་ཨ་ནི་བརྒྱད་པ་དེ་བི་རུ་པ། ད་བི་རུ་པ་ཟེར་དེ་ང་ཚོ་ས་སྐྱ་གི་ད་ལྟ་ཆོས་འབྱུང་ཁུངས་བྱས་པ་བླ་མ་དང་པོ་ཅིག་རྒྱ་གར་གྱི། འོ་དེ་འདི་རེད་ཡིན་ས་རེད། ད་དགུ་པ་དེ་བུ་སུ་ཀུ་པ་ཟེར་དེ་རྒྱ་གར་གྱི་མིང་རེད། བུ་སུ་ཀུ་པ་དེ་སུ་རེད་ཟེར་ན་རྒྱལ་སྲས་ཞི་བ་ལྷ་རེད། ཨང་དགུ་པ་རེད་ད། ལས་སླ་པོ་ཡོད་མ་རེད་ད། ཨོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གྲུབ་ཐོབ་84ནང་ནས་ཨང་དགུ་པ་དེ་རེད་ད། ཨོ་དེ་བྱས་ཙང་ངས་ཡང་དེ་ཞུ་ཡ་འདི་རེད། ཨ་ནི་10པ་དེ་རྡོ་རྗེ་དྲིལ་བུ་པ་ཟེར། ཡང་གྲུབ་ཐོབ་ཞེ་པོ་བྱུང་འདུག་བ། ཨ་ནི་ནཱ་ལེནྡྲ་པ། ཀུ་ཀུ་རི་པ། 12པ། 13པ་སངས་རྒྱས་ཡེ་ཤེས། ཡང་དཔེ་བླ་མ་བསམ་གྱིས་མི་ཁྱབ་པ་དེ་རེད། གྲྭ་པ་རང་རེད། རབ་བྱུང་རེད། ཨ་ནི་14པ་ནག་པོ་རྡོ་རྗེ། 15པ་ཨིནྡྲ་བྷུ་ཏི། ཨོ་ཁ་སང་གཅིག་གིས་གཅིག་གསུངས་སོང་། ཨིནྡྲ་བྷུ་ཏིའི་ལོ་རྒྱུས་གསུངས་སོང་། ཨ་འདི་རེད། ཨིནྡྲ་བྷུ་ཏི་ཟེར་ཡ་དེ་འདི་རེད་དོ། ཨིནྡྲ་བྷུ་ཏི་ཟེར་ཡ་དེ་ད་སྤྱིར་བཏང་བཤད་སྲོལ་མང་པོ་ཡོད་ཀྱི། ཨིནྡྲ་བྷུ་ཏི་ཟེར་ཡ་དེ་ལ་གསུམ་ཡོད་རེད། ད་ངའི་ཚིག་མཛོད་ནང་ཡོད་དེ་ཁ་སང་ང་ལམ་སང་ཧོབ་དྲན་མ་སོང་། ཨིནྡྲ་བྷུ་ཏི་ཟེར་ཨིནྡྲ་བྷུ་ཏི་ཆེ་བ་ཟེར་ཡ་ཅིག་དང་། ཨིནྡྲ་བྷུ་ཏི་འབྲིང་བ་ཟེར། ཨིནྡྲ་བྷུ་ཏི་ཆུང་བ་ཟེར་གསུམ་ཡོད་རེད། ད་ ད་ཨིནྡྲ་བྷུ་ཏི་ཆེ་བ་ཟེར་དེ་རྒྱལ་པོ་རེད། རྒྱལ་པོ། རྒྱལ་པོ་ཡིན་པས་མ་ཚད། ཨ་ནི་ཨུ་རྒྱན་གྱི་ཡུལ་གྱི་རྒྱལ་པོ་ཅིག་རེད་དོ། ཨོ་ཨུ་རྒྱན་ཡུལ་གྱི་རྒྱལ་པོ་བྱས། ཨ་ནི་ཁོང་གིས་ཨ་ནི་ག་སོགས་དེ་བཤད་དོ། སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཨ་ནི་ནམ་མཁའ་ནས་ཕར་འདུག་བྱས་ནས་ཞོགས་ཀས་དགོང་དག་འདུག་ལྟ་དུས། ཉན་ཐོས་མང་པོ་ཉན་ཐོས་སོགས་ད་མང་པོ་ཞིག་འགྲོ་གི་ཡོད་པ་ཞིག་ནམ་མཁའ་ནས་འཕུར་འགྲོ་གི་ཡོད་པ་ཞིག་མཐོང་བ་རེད། ཁོ་རང་གིས་གཟིགས་པ་རེད། རྒྱལ་པོ་དེ་གིས་གཟིགས་དུས་སྒང་ལ། ཡ་ཞོགས་ཀས་ཕར་འགྲོ་འདུག་དགོང་དག་ནུབ་ནས་ཕར་ཤར་ཕྱོགས་འགྲོ་འདུག་ག་རེ་ཡིན་ན་ཟེར། མང་པོ་ཞིག་ཕེབས་འགྲོ་འདུག་བྱ་སོགས་རེད། ཁྱེད་ཚོ་ག་རེ་ཡིན་ན་མི་དེ་ཚོས་དྲིས་དུས་ག་རེ་དེ་ཡི་གེ་གཅིག་ཕེབས་འགྲོ་འདུག་རྟག་པར་མངའ་ཁོངས་དུ་ཕེབས་འགྲོ་འདུག་ག་རེ་ཟེར་ལབ་དུས། ཨོ་འདི་སངས་རྒྱས་ཀྱི་ཉན་ཐོས་རེད། མི་དེ་ཚིག་དང་། ཁོ་རང་ལ་སངས་རྒྱས་ཟེར་ཚིག་དེ་གོ་བ་ཙམ་གྱིས་ཞེ་པོ་ཅིག་སེམས་ལ་ཡ་ད་བག་ཆགས་ཆེན་པོ་སྦྱིན་ས་རེད་བ། ཨ་ནི་ཞེ་པོ་ཅིག་དགའ་ནས་དགའ་སྣང་ཞེ་པོ་ཅིག་དད་པ་ཞེ་པོ་སྐྱེས་ཅིག་ཁོང་དེ་འདྲས་དེ་འདྲས་ཞུ་དགོས་འདུག་དགོངས་བྱས། ཨ་ནི་རྦད་དེ་དད་པ་ཞེ་པོ་སྐྱེས་ནས་སངས་རྒྱས་དེ་ཕེབས་རོགས་བྱེད་ན་བསམ་གྱི་འདུག་ཟེར་ནས་དགོངས་པ་འཁོར་བ་རེད་ཟེར་བ་ད། དེ་འདྲས་བྱེད་དུས་ཨ་ནི་ལམ་སང་སངས་རྒྱས་འཁོར་དང་བཅས་པ་ཨ་ནི་རྫུ་འཕྲུལ་གྱི་སྟོབས་ཀྱིས་ལམ་སང་ཨོ་རྒྱན་གྱི་ཡུལ་ལ་ཕེབས་རེད། ཕེབས་ནས་ཨ་ནི་ད་ཁྱེད་རང་ཨ་ནི་ཁྱེད་རང་ག་སོགས་རབ་ཏུ་བྱུང་གསུངས་འདུག་བ། རབ་ཏུ་བྱུང་གསུངས་ཏེ་ཨ་ནི་སྐུ་མཁྱེན་ང་གྲྭ་པ་བྱེད་ཐུབ་ས་མ་རེད་ཟེར། ང་ཚོ་མ་ཚོ་ཕལ་སྐད་བཤད་པ་ཡིན་རེད་བ། ཨ་ནི་ང་ཚོ་མ་ཚོ་ན་འདོད་ཡོན་མ་སྤངས་པ་ཨ་ནི་ང་ལ་ཆོས་བྱེད་ཡ་ཅིག་ང་ལ་གསུང་རོགས་བྱེད་ཟེར་བ། ཨོ་ང་གྲྭ་པ་བྱེད་མི་དགོས་ཐོག་ནས་ང་ལ་ཆོས་བྱེད་ཡ་ཅིག་ང་ལ་གསུང་རོགས་བྱེད། དེ་ཡ་ཞུ་དུས་ཨ་ནི་འགྲིག་གི་རེད་ཟེར་བྱས་ཨ་ནི། གསང་བ་འདུས་པ་དཔལ་གསང་བ་འདུས་པ་ཟེར་ད་ང་ཚོ་སྐད་གྲགས་ཆེན་པོ་ཞིག་འདུག་བ། ཨོ་གསང་བ་འདུས་པ་དེ་གསུང་གི་འདུག་བ། ཁོང་ལ་གསུངས། དང་པོ་དབང་བསྐུར། དེ་ནས་གསང་བ་འདུས་པའི་རྒྱུད་དེ་གསུངས། ཨོ་དེ་འདྲ་བྱས་ནས་ཁོ་གྲུབ་ཐོབ་ཆེན་པོ་ཆགས། གྲུབ་པ་ཐོབ། བྱས་ཙང་ད་ལྟ་དེ་གྲུབ་ཐོབ་ཨང་ཀི་ག་ཚོད་རེད་དོ། 15་པ་དེ་རེད། ཨིནྡྲ་བྷུ་ཏི་15་པ་དེ་རེད་དོ། ཨོ་དེ་བྱས། ཨོ་དེ་འདྲའི་ཆགས་ནས། ཨོ་དེ་ནས་ད་ལོ་རྒྱུས་མང་པོ་ཡོད། ད་དེ་ཞུ་མི་དགོས། ཨོ་དེ་འདྲ་བྱས་ནས་གང་ཅི་གསང་བ་འདུས་པའི་བླ་བརྒྱུད་ནང་ནས་ཨང་དང་པོ་དེ་རེད་ད། དངོས་གནས་རེད། ཨོ་བླ་བརྒྱུད་ནང་ལ་ཡ་ད་རྒྱལ་བ་རྡོ་རྗེ་འཆང་གི་གཞུག་ལ་ཨིནྡྲ་བྷུ་ཏི་རེད་དོ། བྱས་ཙང་རྩ་ཆེན་པོ་རྒྱལ་པོ་ཅིག་རེད། རྒྱལ་པོ་རང་རེད། ང་ཚོ་ཁྱིམ་པ་རེད། ཨོ་བྱས་ཙང་དེ་རྩ་ཆེན་པོ་རེད་དོ། ཨིནྡྲ་བྷུ་ཏི་བྱས། དེ་ནས་ནཱ་རོ་པ་རེད་ཤག་ད། ནཱ་རོ་པ་བྱས། ཏོག་ཙེ་པ་བྱས། ཏན་ཏྲ་ལ་ཟེར་ཞིག་འདུག་ལྭ་བ་པ། གྲུབ་ཆེན་ལྭ་བ་པ་ཟེར་དཔེ་སྐད་གྲགས་ཆེན་པོ་རེད་བ། ཙནྡྲ་གོ་མི་དེ། ཙནྡྲ་གོ་མི་ཟེར་ད་ནམ་རྒྱུན་ང་ཚོས་ཙནྡྲ་གོ་མི་ཟེར་གྱི་ཡོད་བ། ད་ཙནྡྲ་གོ་མི་རེད་བ། ཙནྡྲ་ཟེར་ན་ཟླ་བ་རེད་བ། གོ་མི་ཟེར་ན་བཙུན་པ་རེད་བ། བཙུན་པ་ཟླ་བ་ཟེར་རྒྱུ་ཡོད་རེད། བྱས་ཙང་དེ་བྱས། གྲྭ་པ་རྣམ་དག་རེད། ཨོ། དཔེ་མི་སྲིད་པའི་ཧང་སང་ཡ་རེད། ཤཱནྟི་པ། ལ། དགེ་བསྙེན་ར་ཨ་ཡིན་ན་དེ་གོ་མི་ཟེར་དེ་མིང་རེད་བ། ད་ཅི་ལྟར་ཟེར་ན་གོ་མི་ཟེར་ན་དགེ་བསྙེན་ཟེར། དགེ་བསྙེན་ཟླ་བ་ཡ་རྒྱུ་ཡོད་རེད་བ། ཡིན་ན་དེ་དགེ་བསྙེན་ཡིན་ས་མ་རེད་དྲན། ངས་གྲྭ་པ་རང་ཡིན་པ་མ་ཟད་ད་དཔེ་པཎྜི་ཏ་དཔེ་ད་ཁ་སང་ད་དེ་དཔལ་ནཱ་ལེནྡྲ་གི་མཁས་པ་དཔེ་བཙུན་པོ་ཞེ་པོ་ཅིག་གྲྭ་པ་དཔེ་མི་སྲིད་པའི་བཙུན་པོ། ཨོ་དེ་འདྲ་ཞིག་རེད་ཤག་ད་ག་ནས་ཤཱནྟི་པ་ད། ཤཱནྟི་པ་དེ་ག་རེ་ཡིན་ན་ཡག་པོ་ཤེས་མ་སོང་། དཔེ་ཟེར་ཨེ་ནི་མར་མེ་མཛད། མར་མེ་མཛད་ཅིག་འདུག་བ། ཨོ་དེ་བྱས། ཨེ་མར་མེ་མཛད་བྱས། ཨེ་ནི་མར་མེ་མཛད་རེད་སོ། དེ་འདི་ཤུལ་ལ་ག་རེ། ཏེ་ལོ་པ། ནག་པོ་སྤྱོད་པ། ཕག་ཚང་པ། བཟང་པོ་པ། ཤ་བ་རི་པ། དཱ་རི་ཀ་པ། ནཱ་ག་བོ་དྷི། མར་མེ་ལྷ། དཱ་ཀི་བ། ཛེ་ཏཱ་རེ། ཛེ་ཏཱ་རེ་ཟེར་ཡ་སྐད་གྲགས་ཆེན་པོ་ཅིག་ད། ཨ་ནི་ག་ས་ར་ས་ར་ཀ་པ། ཤཱནྟི་པ། ཤཱནྟི་པ་ཐེངས་མ་གཉིས་ཡོང་གི་འདུག་ཐ་ག་པ། ཇ་ལན་དྷ་ར། རེད་བ། ཇ་ལན་དྷ་ར་ཟེར་གྱི་འདུག་བ། ང་ཚོ་རྒྱ་གར་སྐད་ཏོག་ཙམ་བཤད་ན་ཏོག་ཙམ་ཕན་གྱི་རེད་ད། རེད་བ། ཇ་ལན་དྷ་ར་ཟེར་ན་ང་ཚོ་ག་རེ་ཡིན་ས་རེད། ཁ་ཐུག་ལབ་ན་ག་རེ་ཡིན་ས་རེད། བྱས་ཙང་དེ་ལ་ང་ཚོ་ཇཱལ་ཟེར་གྱི་ཡོད་བ། ཇཱལ་ཟེར་དེ་ག་རེ་ཟེར། གྲྭ་པ་རེད་བ། གྲྭ་པ། གྲྭ་པ་རེད་བ། ཇཱལ། ཇཱལ་ཟེར་ན་གྲྭ་པ་རེད་བ། གྲྭ་པ། རེད་བ། ཆུ་ལ་གོ་གི་རེད་དེ། ཡང་ཇཱལ་ཟེར་གྲྭ་པ་ལ་གྲྭ་པ་ལ་གོ་གི་འདུག་བ། བྱས་ཙང་གྲྭ་པ་འཛིན་པ་ཟེར་དེ་ཚིག་བསྒྱུར་འདུག་བ། གྲྭ་པ་འཛིན་པ། དྷ་ར་ཟེར་ན། ད་ནི་ཀ་མ་ལ་ཅེ། གསེར་གླིང་པ་དེ། གསེར་གླིང་པ་ཟེར་ན་ཇོ་བོ་རྗེ་གི་བླ་མ་དེ། དེ་གྲུབ་ཐོབ་ཆེན་པོ་80་ནང་84་ནང་དེ་འདུག་ད། གསེར་གླིང་པ། བླ་མ་གསེར་གླིང་པ་དེ། 38་པ་དེ་རེད་འདུག་བ། 38་པ་བྱས། ད་དེ་ནས་ཨ་ནི་ག་རེ། གསེར་གླིང་པ་བྱས། ཨ་ནི་བི་ར་ཡ་པ་བྱས། ཀོང་ཀ་ན་བྱས། པ་ཀ་པ་ལ་བྱས། ད་ཀློག་ཡག་པོ་ཤེས་ཀྱི་མི་འདུག་ཏམ་པ་ཀ་བྱས། བི་ན་བི་ན་ས་བྱས། སུ་ཏ་ཀོ་ལི་བྱས། དྷརྨ་ཀིརྟི། དྷརྨ་ཀིརྟི་ཡ་རེད་ད་དེ། དྷརྨ་ཀིརྟི་ཆོས་རྒྱལ་སློབ་དཔོན་ཆོས་གྲགས་ཡོད། ཆོས་ཀྱི་གྲགས་པ་ཡོད་པ། ཚད་མའི་སྐོར་མཛད་མཁན་གྱི་སློབ་དཔོན་སྐད་གྲགས་ཆེན་པོ་ཅིག་ཡོད་པ། ཆོས་གྲགས་ཡོད་ད་ལྟ་འདི་རེད་འདུག་ད། ག་ས་གྲུབ་ཆེན་80་ནང་84་ནང་གཅིག་ཀུ་མ་ར་བྱས། ཨེ་ནས་ཚེམ་བུ་པ། ནི་ལ་པ། པདྨ་ཀ་ར། པདྨ་ཀ་ར་ས་དེ་ང་ཚོ་སློབ་དཔོན་རིན་པོ་ཆེ་རེད་ད། ཞེ་དགུ་པ་དེ་རེད་ཤག་པདྨ་ལོ། ལགས་སོ་ལགས་སོ་ལགས་སོ། ཡ་ཡ་ལགས་སོ་ལགས་སོ། ཡ་ཡ། ད་ལྟ་ཆུ་ཚོད་ག་ཚོད་དང་། ད་དཔེ་དུས་ཚོད་རེད་ཚར་འདུག་ཨ་ནི། ཡ་ཡ། ཨ་ནི་ད་དེ་རིང་བཞག་རྒྱུ་རེད་ཤག་འོ་འདུག་ཟེར། ད་ངས་གཞུག་མ་ཡང་བསྐྱར་ཅིག་ལབ་དགོས་རེད་པ། ཡ་ཡ། ད་དེ་རིང་ཁོང་ཚོ་དེ་ངས་ཡང་གྲོས་རོགས་ཅིག་ཟེར་འདུག་ཡ། ད་ང་ཚོ་དེ་བཞག་གི་ཡིན་ད། ད་དྲི་བ་དྲིས་ལན་བྱས་རག་མ་སོང་།